བླ་མ་དྲེགས་པ་གཅིག་ཏུ་གཟབ་ནས། པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་ལ་ཐལ་མོ་སྦྱར་ནས། སངས་རྒྱས་ཐམས་ཅད་མངོན་དུ་བྱས་ཏེ་ཚིག་འདི་སྐད་ཅེས་སྨྲས་སོ་ཞེས་གསུངས་པ་རེད། དེ་དུས་ད་སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ། ད་གཙོ་བོ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ད་སྡོམ་ནས་ཞུ་གི་ཡིན། ག་རེ་ཟེར་ན་ང་ཚོ་རྟག་པར་སྨོན་ལམ་དེ་གསུང་བསྡད་ཀྱི་ཡོད་པ་ཡིན་དུས་ཡང་ཏོག་ཙམ་ཐུགས་ཕན་གསོས་ཀྱི་རེད་བསམ་སོང་། ད་རྒྱས་པ་འགྲེལ་བཤད་རྒྱག་ཤེས་ཀྱི་མི་འདུག་ལ་དུས་ཚོད་ཀྱང་ཡོང་གི་མི་འདུག་ད་མདོར་བསྡུས་བསྡུས་བྱས་ནས་ཞུ་ཡོང་དུས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཀྱི་ཡོད་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་མཐུན་རྐྱེན་སྒྲུབ་དགོས་ཀྱི་ཡོད་རེད། དེ་ཡི་མཐུན་རྐྱེན་སྒྲུབ་དགོས་རེད། དེ་དང་མི་མཐུན་པའི་འགལ་རྐྱེན་དེ་སེལ་དགོས་ཀྱི་ཡོད་རེད། མཐུན་རྐྱེན་སྒྲུབ་པ་དང་འགལ་རྐྱེན་མ་སེལ་ན། བྱང་ཆུབ་ཀྱི་སེམས་ཟེར་ནས་ག་ཚོད་ཅིག་བསམ་བློ་བཏང་བསྡད་པ་ཡིན་ན་ཡང་བྱང་ཆུབ་མཆོག་ཏུ་སེམས་ཡང་དག་པ་ལེགས་པར་རབ་ཏུ་མཆོག་ཏུ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་དེ་ཡིན་དུས་དང་པོ་མཐུན་རྐྱེན་སྒྲུབ་པ་ལ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཕྱག་འཚལ་བ་རེད། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་ལྷ་མིའི་སྡེ་པ་ཡི། བྱང་ཆུབ་སེམས་དཔའ་རྣམས་དང་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ་ལོ། ངན་འགྲོ་ཐམས་ཅད་ཟློག་བྱེད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བྱེད་པ། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། ཞེས་པའི་ཤོ་ལོ་ཀ་གཉིས་དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ། དེ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་སྒོ་གསུམ་གུས་པས་ཕྱག་འཚལ་ནས་མཐུན་རྐྱེན་བསྒྲུབས་པ་རེད། ད་སྐུ་གསུང་ཐུགས་ཀྱི་བྱིན་རླབས་གནང་རོགས་གནང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་མཐུན་རྐྱེན་བསྒྲུབས་པ་བྱས། དང་འགལ་རྐྱེན་སེལ་བ་དེ་ལ། སེམས་ཀྱི་དབང་དུ་གྱུར་པས་ན། བདག་གིས་སྡིག་པ་ཅི་བགྱིས་པ། སངས་རྒྱས་སྤྱན་སྔར་མཆིས་ནས་སུ། བདག་གིས་དེ་དག་བཤགས་པར་བགྱི། ཟེར་བའི་སྐབས་སུ་ལ་འགལ་རྐྱེན་སེལ་བ་རེད། དེ་རེད་པ། ད་ག་རེ་ཟེར་ན། ལུས་ཀྱི་སྒྲིབ་པ། ངག་གི་སྒྲིབ་པ། ཡིད་ཀྱི་སྒྲིབ་པ་སྟེ་ལུས་ངག་ཡིད་གསུམ་ལ། དེ་ནི་བཅས་དང་ཁ་ན་མ་ཐོ་བའི་བཅས་དང་རང་བཞིན་གྱི་ཁ་ན་མ་ཐོ་བ་གཉིས་དེ་ཡོད་པ་ཡིན་ན། ད་ནི་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་གེགས་བྱེད་ཀྱི་ཡོད་རེད། བར་ཆད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་གྱི་ཁ་ན་མ་ཐོ་བ་དེ་གཉིས་དེ་ད་བཤགས་དགོས་ཀྱི་ཡོད་རེད། བཤགས་ན་བྱང་ཡ་ཡོད་པ་དེ་སྡིག་པའི་ཡོན་ཏན་རེད། འོ་དེ་འདྲ་ཡིན་དུས་བྱང་ཆུབ་སེམས་སྐྱེ་བ་ལ་འགལ་རྐྱེན་སེལ་བ་བྱེད། དེ་ང་ཚོ་ད་ཤེས་དགོས་ཡོད་རེད། ག་རེ་ཟེར་ན་ཅིག་ཨུ་ཚུགས་ཞེ་པོ་ཅིག་རྒྱབ་སྤྱིར་བཏང་མ་གཞི་དུས་རྒྱུན་ང་ཚོ་སྒོམ་རྒྱབ་ན་ཡང་རེད། ཅིག་གི་གསོལ་འདེབས་ཁ་འདོན་ཅིག་ཉམས་ལེན་ག་འདྲ་ཞིག་བྱས་པ་ཡིན་ན་ཡང་། ཅིག་གི་རེ་བ་ཆེན་པོ་རེད། རྟགས་ཅིག་ཡོང་ན་ཡོན་ཏན་ཅིག་ཡོང་ན་ཅིག་མཐོང་རྒྱུ་ཅིག་དང་རིག་རྒྱུ་ཅིག་དང་ཧ་གོ་རྒྱུ་ཅིག་དང་ཅིག་གསལ་རྒྱུ་ཅིག་དང་མངོན་དུ་བྱ་རྒྱུ་ཅིག་ཡོད་རེད་བསམ་ནས་རེ་བ་བྱས། ཡིན་ན་རེ་བ་དེ་སྟོང་པ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་མཐུན་རྐྱེན་དེ་སྒྲུབ་མ་ཤེས། འགལ་རྐྱེན་དེ་སེལ་མ་ཤེས་ཏེ་ལུས་ངག་ཡིད་གསུམ་འགལ་རྐྱེན་གྱི་ནང་ན་རྟག་པར་བསྡད་བསྡད་པ་ཡིན་དུས་ད་ནི། གཅིག་གི་ཡོན་ཏན་གྱི་ཚོགས་ཐམས་ཅད་གསར་དུ་མ་སྐྱེས་པ་སྐྱེ་ཐུབ་ཀྱི་མ་རེད་ལ་སྐྱེས་པ་གོང་འཕེལ་དུ་འགྲོ་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས་དགེ་བ་གང་འདྲ་ཞིག་བསྒྲུབས་པ་ཡིན་ན་ཡང་། ད་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡང་གསོལ་བ་བཏབ་ཡ་དང་། སྐུ་གསུང་ཐུགས་ཀྱི་བྱིན་རླབས་གནང་རོགས་གནང་ཟེར་ཡ་དང་། ད་ནི་རང་ཉིད་ཡིན་ན་ཡང་གཅིག་གི་སེམས་ལ་ལས་དང་ཉོན་མོངས་པའི་གི་དྲི་མ་ག་རེ་ཡོད་པ་དེ་ཁ་ཐུག་ཁ་ཐུག་ལ་ཕར་བཤགས་པ་ཕུལ། ཉེས་པ་ནང་ལོགས་ལ་གཅིག་གི་ད་ཞག་གཅིག་ཡིན་ན་བསྡད་མ་འོ་ན་ཡག་ཤོས་རེད་བ། དེ་བཤགས་དགོས་ཀྱི་ཡོད་རེད། བཤགས་ན་བྱང་ཡ་ཡོད་རེད། མ་བཤགས་ན་ད་ནི་བྱང་ཡ་ཡོད་མ་རེད་བ། འོ་དེ་རེད། ད་སྡོམ་སྡོམ་བྱས་ནས་ཞུ་གི་ཡོད། ད་ལས་དང་པོ་པ་ད་ཕྱག་དཔེ་འཆད་མཁན་ཚོ་གི་དེ་མཁྱེན་གྱི་རེད་བ། དེ་ལ་ཡང་ཅིག་གང་དོན་དག་ཞུ་ག་མི་འདུག་ད་ཡིན་ན་ང་ཚོ་དུས་རྒྱུན་བྱ་མོའི་འདོན་དེ་ནས་ཡིན་ན་ཡང་དོན་དག་རྡོག་རྡོག་ཅིག་མཁྱེན་སོང་ན་ཡག་པོ་ཡོད་རེད། ད་འོ་དེ་འདྲ་ཞིག་རེད། དེ་ནས་འོ། བདག་གིས་སྡིག་པ་ཅི་བགྱིས་པ། སངས་རྒྱས་སྤྱན་སྔར་བདག་གིས་བཤགས་པར་བགྱི་ཞེས། ད་དངོས་གཞི་བྱང་ཆུབ་སེམས་བསྐྱེད་པ་རེད། བདག་ལས་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བསྐྱེད་པ་དེས། བདག་གི་ཀུན་བྱེད་ས་བོན་ཏེ། བདག་གི་བྱང་ཆུབ་མི་ཟད་ཤོག་ཟེར། བདག་ལས་རྣམ་པ་གསུམ། ལུས་ཀྱི་ལས། ངག་གི་ལས། ཡིད་ཀྱི་ལས་ཟེར་གྱི་ཡོད་རེད་པ། བདག་ལས་རྣམ་པ་གསུམ་གང་གིས་ཟེར་འདུག་པ། འོ་བདག་ལས་རྣམ་པ་གསུམ་གང་གིས་ཟེར་དུས་ལུས་དང་ངག་དང་ཡིད་ཀྱི་ལས་གསུམ་གྱིས། དེ་ནས་བསོད་ནམས་ཚོགས་ནི་བསྐྱེད་པ་དེས། ད་ལས་དང་པོ་པ་དང་པོ་ནས་ཡེ་ཤེས་ཀྱི་ཚོགས་སྐྱེ་ཡ་ཡོད་མ་རེད། བསོད་ནམས་ཀྱི་ཚོགས་སྐྱེ་དགོས་ཡོད་རེད། བསོད་ནམས་ཀྱི་ཚོགས་སྐྱེ་ཡ་ལ་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་དེ་ཡོང་དགོས་ཀྱི་ཡོད་རེད་བ། འོ་དེ་ལ་སོགས་པ་ད་མདོར་ན་གཅིག་གི་བསོད་ནམས་ཀྱི་ཚོགས་དེ་སྐྱེ་དགོས་ཀྱི་ཡོད་རེད། ད་དེ་སྐྱེས་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། མ་འོངས་པ་ལ་བདག་གི་ཀུན་མཁྱེན་ས་བོན་ཏེ་ཟེར། ཀུན་མཁྱེན་ཟེར་དུས་རྣམ་མཁྱེན་རེད། རྣམ་མཁྱེན་དེ་འབྲས་བུ་རེད། རྣམ་མཁྱེན་ཐོབ་ཡ་ལ་ཡེ་ཤེས་ཀྱི་ཚོགས་འགྲོ་དགོས་ཀྱི་ཡོད་རེད། སྐྱེ་དགོས་ཀྱི་ཡོད་རེད། རྒྱུད་ལ་ཡ་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། བདེན་པ་མངོན་པར་རྟོགས་པའི་གི་བློ་སྐྱེ་དགོས་ཀྱི་ཡོད་རེད། བདེན་པ་མངོན་པར་རྟོགས་པའི་གི་བློ་སྐྱེ་ཡ་ལ། དེ་ནི་ཆོས་ཟབ་མོ་ལ་ཐོས་པ་བྱེད་ཡ། ཆོས་ཟབ་མོ་ལ་བསམ་པ་བྱེད་ཡ། ཆོས་ཟབ་མོ་ལ་སྒོམ་པ་བྱེད་ཡ་དེ་བདེན་པ་མངོན་པར་རྟོགས་པའི་ལམ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲའི་ཡོང་ཡ་ལ་དེ་གི་མཐུན་རྐྱེན་དེ་ང་ཚོ་བསོད་ནམས་ཚོགས་བསགས་དགོས་ཀྱི་ཡོད་རེད། ད་བསོད་ནམས་ཚོགས་བསགས་ཟེར་བའི་སྐབས་སུ། མཆོད་ཡོན་ཞབས་བསིལ་མེ་ཏོག་ལ་སོགས་པ་ཕུལ་ཡ་ལ་སོགས་པ་དེ་ཚོ་ཡང་བསོད་ནམས་ཀྱི་ཚོགས་ལ་འགྲོ་གི་ཡོད་རེད། སྦྱིན་པ་བཏང་བ་ཡང་འགྲོ་གི་ཡོད་རེད། ཚུལ་ཁྲིམས་སྲུང་བ་ཡང་འགྲོ་གི་ཡོད་རེད། འོ་དེ་ནི་དེ་ཡང་གཅིག་གིས་གཅིག་ལ་གྲོགས་ལ་འགྲོ་དགོས་ཀྱི་ཡོད་རེད། སྦྱིན་པ་བཏང་བ་དེ་ཡང་ཚུལ་ཁྲིམས་སྲུང་བ་ལ་རག་ལས་ཀྱི་ཡོད་རེད། ཚུལ་ཁྲིམས་སྲུང་བ་དེ་ཡང་བཟོད་པ་སྒོམ་པ་ལ་རག་ལས་དགོས་ཀྱི་ཡོད་རེད། ག་རེ་ཟེར་ན། ལུས་དང་ངག་དང་ཡིད་ཀྱི་ཁ་ན་མ་ཐོ་བའི་སྤྱོད་པ་དེ་འདུལ་དགོས་ཀྱི་ཡོད་རེད་བ། སེམས་རྣམ་པར་གཡེང་བ་དེ་འདུལ་ཡ་ལ། ང་ཚོ་དུས་རྒྱུན་སྤྱིར་བཏང་ད་བཅོམ་ལྡན་འདས་ཀྱིས་ཁ་སང་ཆོས་འདུལ་བའི་ནང་ལ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཏེ་སེམས་ཡོངས་སུ་འདུལ་བ་དེ་ག་པར་བཞག་ཡོད་རེད་ཟེར་ན། རྣམ་པར་མི་གཡེང་བའི་རྒྱུ་བཤད་ཀྱི་ཡོད་རེད་བ། ད་སེམས་རྣམ་པར་གཡེང་སོང་ན། དེ་ནི་སྡིག་པ་སྤང་བའི་ཕན་ཡང་སྡིག་པ་སྤངས་ན་ཡང་སེམས་རྣམ་པར་གཡེང་འགྲོ་གི་ཡོད་རེད། མ་སྡིག་པ་ཡང་སེམས་རྣམ་པར་གཡེང་བ་རེད། དེ་ནི་སྤྱོད་པ་ཁ་ན་མ་ཐོ་བ་དེ་ཚོ་ཚང་མ་དེ་སེམས་གཡེང་བ་ཆགས་འགྲོ་གི་ཡོད་རེད། ད་དེ་ཚུར་སྡོམ་ཡག་ལ་བཅོམ་ལྡན་འདས་ཀྱིས་དང་པོ་ལས་དང་པོ་པ་རྣམས་ལ་ཁྱེད་རང་ཚོ་སྡིག་པ་སྤང་དགོས་རེད། དགེ་བ་སྒྲུབ་དགོས་རེད། སེམས་སྲུང་དགོས་རེད་ཟེར་ཡག་དེ་ཚུལ་ཁྲིམས་ནང་འགྲོ་གི་ཡོད་རེད་བ། ད་ཚུལ་ཁྲིམས་དེ་ག་རེ་ལ་ཕན་ཐོགས་ཡོད་ཟེར་ན་ང་རང་ཚོ་ལ་སེམས་རྣམ་པར་མ་གཡེང་བ་ལ་ཕན་གྱི་ཡོད་རེད། ད་ལྟ་ཆོས་རྣམ་པར་ཆོས་སྒྲུབ་པའི་སྐབས་སུ་ལ་ཆོས་དེ་ཡང་དག་པ་ཅིག་སྒྲུབ་མ་ཐུབ་ཡོད་དེ་ག་རེ་ཟེར་ན་སེམས་དེ་དུས་དང་རྣམ་པ་ཀུན་ཏུ་སེམས་རྣམ་གཡེང་ཁོ་ན་གི་ཐོག་ལ་འགྲོ་གི་ཡོད་རེད་བ། འདོད་ཆགས་ཀྱི་རྣམ་པར་གཡེང་བ་དང་། ཞེ་སྡང་གི་རྣམ་པར་གཡེང་བ། ཕྲག་དོག་གི་རྣམ་པར་གཡེང་བ་ལ་སོགས་པའི་གི་རྣམ་རྟོག་ད་ནི་ཅིག་མང་པོ་ཅིག་གི་གཅིག་རྗེས་གཉིས་མཐུད་ཀྱི་ཐོག་ནས་སེམས་དེ་རྣམ་གཡེང་འགྲོ་གི་ཡོད་རེད། ད་སེམས་དེ་རྣམ་པར་མ་གཡེང་བ་བྱས། སེམས་རྣམ་གཡེང་ནང་ནས་ཚུར་བསྡུ་དགོས་དུས་རྣམ་པར་མ་གཡེང་བ་བྱེད་ཡ་ལ་ཚུལ་ཁྲིམས་སྲུང་བ་དེ་བཤད་ཀྱི་ཡོད་རེད། ཚུལ་ཁྲིམས་སྲུང་བ་དེ་ལ་དེ་ནི་ད་ཐབས་ཀྱི་རིམ་པ་དེའི་ནང་ལོགས་ཡ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ཡ་དེ་རྒྱུ་མཚན་དེ་འདྲ་ཅིག་རེད་འདུག་ཟེར་བསམ་བློ་བཏང་ཡོང་དུས་ད་དེ་གལ་ཆེན་པོ་ཞིག་མཐོང་གི་འདུག་བ། བྱང་ཆུབ་སེམས་བསྐྱེད་པ་ལ་ཡང་དེ་གལ་ཆེན་པོ་ཞིག་མཐོང་གི་ཡོད་པ་ཡིན་དུས་འདི་ན་ཡང་བསོད་ནམས་ཚོགས་ནི་བསྐྱེད་པ་དེས། བདག་གིས་ཀུན་མཁྱེན། ཀུན་མཁྱེན་ཟེར་དུས་རྣམ་མཁྱེན་བྱས། རྣམ་མཁྱེན་ནི་ས་བོན་ཟེར་དུས་རྒྱུ་རེད། རེད་བ། རྣམ་མཁྱེན་སྒྲུབ་ཡ་ལ་རྒྱུ་དེ་དེ་ནས་དང་པོ་ད་དད་པ་སྒོམ་པ་དང་ཚུལ་ཁྲིམས་སྲུང་བ་དང་སྦྱིན་པ་བཏང་བ་དང་ལ་སོགས་པ་དེ་ཚོ་དགོས་ཀྱི་རེད། དེ་ཚོ་རྣམ་མཁྱེན་གྱི་ས་བོན་ཆགས་ཀྱི་ཡོད་རེད། རྣམ་མཁྱེན་གྱི་ས་བོན་དེ་ཚུལ་ཁྲིམས་ད་ལྟ་ཐུན་མོང་གི་བསོད་ནམས་ཀྱི་ཚོགས་བསགས་པའི་གི་ཉེར་ལེན་ལ་བརྟེན་ནས་རིམ་པས་རིམ་པས་ཀྱིས་དེ་ནས་ཐུན་མོང་མ་ཡིན་པ་ཡེ་ཤེས་ཀྱི་ཚོགས། དེ་ནས་མཐར་ཚོགས་གཉིས་ཟུང་འཇུག་གི་ཉམས་ལེན་བྱས་ཡོང་དུས་འབྲས་བུ་དེ་རང་དོན་དུ་ཆོས་སྐུ་དང་གཞན་དོན་གཟུགས་སྐུ་ཐོབ་ཀྱི་ཡོད་རེད་བ། འོ་དེ་འགྲོ་སྟངས་དེ་རེད། འོ་དེ་འདྲ་ཡིན་དུས་བདག་གིས་བྱང་ཆུབ་མི་ཟད་ཤོག་ཟེར་བའི་ཚིག་དེ་གི་ནུས་པ་དེ་ག་པར་སླེབས་ཡོད་ཟེར་ན། དེ་འདྲ་ཅིག་གི་ངས་སེམས་བསྐྱེད་ཀྱི་ཡིན་གསུངས་པ་རེད། ད་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་དགྲ་གཉེན་བར་མ་ཟད་དབྱེ་བ་མེད་པར་ཁ་སང་ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཞེས་བཤད་ཡོང་དུས་ནམ་མཁའི་གར་ཁྱབ་ལ་སེམས་ཅན་གྱིས་ཁྱབ། སེམས་ཅན་གར་ཁྱབ་དེ་ལ་རྒྱུ་ལས་ཉོན་གྱིས་ཁྱབ་བསྡད་ཡོད་པ། རྒྱུ་ལས་ཉོན་གར་ཁྱབ་ལ་དེ་ཡི་འབྲས་བུ་སྡུག་བསྔལ་གྱིས་ཁྱབ་བསྡད་པ། འདོད་རྒྱུ་བདེ་བ་འདོད་ན་ཡང་བདེ་བའི་རྒྱུ་དགེ་བ་སྒྲུབ་མ་ཤེས་མཁན། མི་འདོད་རྒྱུ་སྡུག་བསྔལ་ཡིན་ན་ཡང་བླ་མ་དགོས་པར་བག་ཆགས་ངན་པའི་གོམས་པའི་སྟོབས་ཀྱིས་རང་ངང་ཤུགས་ཤུགས་ཀྱིས་དེ་ལ་འཇུག་འགྲོ་བ་ཡོད་པ། དེ་འདྲ་གི་ཅིག་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་བསྡད་པའི་འགྲོ་བ་འདི་ཐམས་ཅད་ནང་ལ་དགྲ་གཉེན་བར་མ་ཟད་དབྱེ་བ་མེད་པ་དེ་རེད་བ། ད་དགྲ་གཉེན་བར་མའི་གི་བློ་སྐྱེ་ཚར་ན་འདུ་ཤེས་དེ་འདྲ་ཅིག་སྐྱེ་ཚར་བ་ཡིན་ན་བྱང་ཆུབ་ཀྱི་སེམས་ཡོང་ཡ་མེད་པ་རེད། དགྲ་གཉེན་བར་མའི་གི་བློ་དེ་ཤི་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚད་མེད་བཞི་སྒོམ་ཡོང་དུས་དང་པོ་བཏང་སྙོམས་ཚད་མེད་དེ་སྒོམ་གྱི་འདུག་བ། ཉམས་ལེན་བྱེད་མཁན་ཚོ་གིས་དང་པོ་བཏང་སྙོམས་ཚད་མེད་བཞི་སྒོམ། བཏང་སྙོམས་ཚད་མེད་ལ་བརྟེན་ནས་རིམ་པས་དེ་ནས་བྱམས་པ་དང་སྙིང་རྗེ་དེ་འདྲ་ཞིག་ཡང་འགྲོ་གི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་དུས་ད་ལྟ་འདི་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་ཡང་འོ་ནམ་མཁའི་མཐའ་དང་ཡང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་བྱང་ཆུབ་ཀྱི་སེམས་བསྐྱེད་ནས་ཨ་ནི་ཐོབ་བྱ་རྣམ་མཁྱེན་འདི་ཐོབ་དགོས་ཀྱི་ཡོད་རེད། དེ་གང་གི་ཆེད་དུ་ཐོབ་ན་སེམས་ཅན་གྱི་ཆེད་དུ་ཐོབ་ཀྱི་ཡོད་རེད། སེམས་ཅན་མེད་ན་སྦྱིན་པ་བཏང་བ་ཡོང་གི་མ་རེད། ཚུལ་ཁྲིམས་སྲུང་བ་ཡོང་གི་མ་རེད། བཟོད་པ་སྒོམ་པ་ཡོང་གི་ཡོད་མ་རེད། རང་གི་དགེ་བ་གང་དང་གང་བསྒྲུབས་པ་དེ་ཆེད་དུ་བྱ་བ་སེམས་ཅན་གྱི་དོན་དག་ལ་མ་འགྲོ་ན་ཐེག་པ་ཆེན་པོ་མིང་ཡང་འགྲོ་གི་མ་རེད་ལ་ཐེག་པ་ཆེན་པོ་གི་དོན་ལ་ཡང་འགྲོ་ཐུབ་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་དུས་མདོར་ན་སྐྱབས་སུ་འགྲོ་བའི་སྡོམ་པ་ཞུས་པ་ནས་བཟུང་སྟེ་ལུས་ངག་ཡིད་གསུམ་གྱི་ཉམས་ལེན་ག་འདྲས་ཅིག་བྱས་པ་ཡིན་ན་ཡང་དེ་ཐམས་ཅད་དེ་ཆེད་དུ་བྱ་བ་ད་ནི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡིན་ཟེར་ནས་སྤྱོད་འཇུག་ནང་ལ་མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་ཉིད་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་སེམས་ཀྱིས་བལྟ་ཟེར། མིག་གིས་སེམས་ཅན་གཅིག་ལ་བལྟས་པ་ཡིན་ན་ཡང་ཨོ་སེམས་ཅན་འདི་ཚོ་ལ་བརྟེན་ནས་བདག་མ་འོངས་པ་ལ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ། སེམས་ཅན་འདི་ཚོ་ལ་བརྟེན་ནས་བདག་གིས་ཐེག་པ་ཆེན་པོ་གི་བསམ་པ་རླབས་ཆེན་པོ་སྦྱོར་བ་རླབས་ཆེན་པོ་འདི་འདྲ་ཅིག་ལ་འཇུག་ཐུབ་ཡ་ཡོད་པ། དེ་འདྲ་གི་ཅིག་མདོར་ན་གཞི་ལམ་འབྲས་བུ་ཕུན་སུམ་ཚོགས་པ་དེ་ཚོ་དེ་གང་ལ་བརྟེན་ནས་ཡོང་གི་ཡོད་ན་གཞི་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་འདུག་ཟེར་ནས་མིག་གིས་སེམས་ཅན་ལ་ཅིག་བལྟས་པ་ཡིན་ན་ཡང་དེ་ནི་ཅིག་གི་ད་དྲང་ཞིང་བྱམས་པའི་གི་བློ་མ་གཏོགས་ཞེ་སྡང་བ། ཁོང་ཁྲོ་བ། ཕྲག་དོག་པ་ལ་སོགས་པའི་གི་ཕྱིན་ཅི་ལོག་པའི་གི་བློ་དེ་སྐྱེ་མི་རུང་ཟེར་གསུང་གི་ཡོད་རེད་བ། ད་དེ་ངས་ཞུ་དགོས་ཡ་འདི་འདི་ག་ལ་དངོས་གཞི་བྱང་ཆུབ་སེམས་སྐྱེ་བ་ལ་དེ་འདྲ་ཞིག་ཡོང་དགོས་ཀྱི་ཡོད་རེད། ད་འགལ་རྐྱེན་དེ་ཚོ་ཤེས་དགོས་ཀྱི་རེད། མཐུན་རྐྱེན་ང་ཚོས་ཤེས་ནས་བྱང་ཆུབ་སེམས་སྐྱེ་བ་ལ་སྤྲོ་བ་སླེབས་དགོས་ཀྱི་འདུག་བ། ཨ་ནི་བྱང་ཆུབ་སེམས་སྐྱེ་བའི་ཕན་ཡོན་ཤེས། བྱང་ཆུབ་སེམས་མ་སྐྱེས་ན་ཉེས་དམིགས་ཡོད་པ་དེ་མ་ཤེས་ན་བྱང་ཆུབ་སེམས་སྐྱེ་དགོས་རེད་ཟེར་ནས་ཨུ་ཚུགས་རྒྱག་ཡ་ཡོད་མ་རེད་ལ། བྱང་ཆུབ་སེམས་ག་ཚོད་དེ་ལ་ཨུ་ཚུགས་རྒྱག་ནས་སོ་སོས་སྐྱེ་བའི་ཐབས་ཤེས་བྱས་པ་ཡིན་ན་ཡང་སྡོམ་པ་ཞུས་པ་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་དུས་རྒྱུ་མཚན་རྣམ་དག་དེ་ཤེས་དགོས་ཀྱི་ཡོད་རེད། ཤེས་ནས་དད་པ་ཐོབ་དགོས་ཀྱི་འདུག་བ། འོ་དེ་རེད། བདག་གིས་ཀུན་མཁྱེན་ས་བོན་དུ། བདག་གིས་བྱང་ཆུབ་མི་ཟད་ཤོག་ཟེར་ཡ་དེ་དངོས་གཞི་བྱང་ཆུབ་ཀྱི་སེམས་སྐྱེ་བ་ཅིག་ད་དེ་ང་ཚོ་སྨོན་ལམ་གསུང་མཁན་ཐམས་ཅད་ཀྱིས་རྟག་པར་དེ་གསུང་གསུང་བསྡད་ཀྱི་ཡོད་རེད་བ། དེ་མཁྱེན་མཁྱེན་གྱི་ཡོད་རེད། ཡིན་ན་ཡང་དྲན་གསོ་ཡིན། མཁྱེན་གྱི་ཡོད་མ་རེད་ཟེར་གྱི་མ་ད། དྲན་གསོ་ཡིན་ད་ལ། དྲན་གསོ་ང་རང་ཚོ་བགྲོ་གླེང་ཐུགས་སུ་རེད། བདག་གིས་བྱང་ཆུབ་མི་ཟད་ཤོག་ད་དེ་ནས་ཡན་ལག་བདུན་པ་རེད། ཡན་ལག་བདུན་པ་ད་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་བྱས་པ་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ང་ཚོ་དུས་རྒྱུན་ཡན་ལག་བདུན་པ་དེ་འདོན་གྱི་ཡོད་རེད། ད་དེ་གལ་ཆེན་པོ་རེད། ཡན་ལག་བདུན་པ་དེ་ཚོགས་བསགས་པ་ལ་ཡན་ལག་བདུན་པ་ལས་ལྷག་པའི་མེད་པ་རེད། དེ་འདྲ་ཡིན་དུས་ད་འདི་ལ་གོ་རིམ་འདི་ཡང་དུས་རྒྱུན་ནས་ང་ཚོ་འདྲ་གི་ཡོད་མ་རེད། ཏོག་ཙམ་ཅིག་གོ་རིམ་འདི་དང་པོ་དེ། ཕྱོགས་བཅུ་དག་གི་ཞིང་རྣམས་སུ། སངས་རྒྱས་མཆོད་པ་གང་གྱུར་པ། སངས་རྒྱས་མཁྱེན་པས་ཡི་རང་བ་ཟེར་དུས་དང་པོ་རྗེས་སུ་ཡི་རང་བ་སླེབས་ཀྱི་འདུག་བ། དང་པོ་དེ་ལ། ཕྱོགས་བཅུ་དག་གི་ཞིང་ད་དེ་ཚིག་རེ་རེ་བཞིན་འགྲེལ་བཤད་རྒྱག་དགོས་པ་མི་འདུག་དུས་ཚོད་དེ་ག་འགྲོ་གི་འདུག་ཁྱེད་རྣམ་པ་མཁྱེན་གྱི་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། སངས་རྒྱས་དེ་ལ་ནི་ཡི་རང་ངོ་དང་པོ་ཡི་རང་བ་བྱས། དེ་ནས་སྡིག་པ་ཐམས་ཅད་བཤགས་པ་ཡིས་ཟེར་དུས་བཤགས་པ་སླེབས་སོང་ང་། འོ་འདི་རེད། དེ་ནས་བསོད་ནམས་ཀུན་ལ་ཡི་རང་ངོ་ཟེར་ཡ་དེ། འོ་འདི་ཡང་རྗེས་སུ་ཡི་རང་རེད་འདུག་བ། ད་ནི་སངས་རྒྱས་ཀུན་ལ་ཕྱག་འོ་རེད། བསོད་ནམས་ཀུན་ལ་ཡི་རང་ངོ་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ་ཟེར་ཡ་དེ། ཕྱག་འཚལ་བ་བྱས། ད་ཕྱག་འཚལ་བའི་ཡན་ལག་སྡིག་པ་བཤགས་པའི་ཡན་ལག་རྗེས་སུ་ཡི་རང་བའི་ཡན་ལག་གསུམ་བྱས། བདག་ནི་ཡེ་ཤེས་མཆོག་ཐོབ་ཤོག་ཟེར་ཡ་དེ་བསྔོ་བའི་ཡན་ལག་རེད། ད་བསྔོ་བ་ཞིག་ཡོད་རེད། དེ་སྐབས་ལ་བདག་ནི་ཡེ་ཤེས་མཆོག་ཐོབ་ཤོག་ཟེར་དུས་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ། ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ། བདག་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔས། དེ་ནས་ཐོབ་བྱ་ག་རེ་ཐོབ་དགོས་ཟེར་ན་ཡེ་ཤེས་ཐོབ་དགོས་ཡོད་རེད། ད་ཡེ་ཤེས་མཆོག་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཐོབ་ནས་བདག་དེ་ནས་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཡེ་ཤེས་མཆོག་ཐོབ་ནས་རྣམ་མཁྱེན་མངོན་དུ་མཛད་པ་ཇི་བཞིན་དུ་བདག་གིས་ཀྱང་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་དོན་དུ་ད་ནི་ཐེག་པ་ཆེན་པོའི་གི་བསམ་པ་རླབས་ཆེ་བ་སྦྱོར་བ་རླབས་ཆེན་པོ་ལ་བསླབས་ནས་དེ་ནས་ཡེ་ཤེས་མཆོག་དམ་པ་ཐོབ་པར་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཐོབ་པར་ཤོག་ཟེར་ཡིན་དུས་བསྔོ་བ་དམ་པ་ཆགས་པ་རེད། བསྔོ་བ་དམ་པ་བྱས། ད་དེ་ནས་མར་ཕྱོགས་བཅུ་དག་གི་ཕྱོགས་རྣམས་སུ། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག་སངས་རྒྱས་འཇིགས་པ་ཀུན་མ་འདས་ཟེར་དུས་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་སོང་ང་། ད་ཡུན་རིང་པོ་བཞུགས་རོགས་གྱིས་འཇིག་རྟེན་གྱི་ཁམས་ལ། ད་སྐུ་རྟེན་གསུང་རྟེན་ཐུགས་རྟེན་ཅིག་ཕུལ་དགོས་ཀྱི་ཡོད་མ་རེད། རེད་བ། ད་བཞུགས་རོགས་གནང་ཟེར་ཞུས་པ་རེད། ད་བཞུགས་རོགས་གྱིས། ད་བཞུགས་རོགས་གྱིས་ཟེར་ཡ་ལ་འོ་ཡ་ཟེར་ནས་བཞུགས་ཆོག་ཆོག་ཟེར་གང་ཡོད་མ་རེད་བ། ཡིན་ན་ཡང་ཡ་བཞུགས་རོགས་གྱིས་ཟེར་ཞུ་མཁན་དེ་དུས་ཀྱང་ད་ང་ཚོ་དེ་སྐུ་གསུང་ཐུགས་རྟེན་ཕུལ་ཡ་དེ་གང་འཚམ་ཅིག་ལ་ཅིག་གི་ལུགས་སྲོལ་འདྲ་པོ་ཆགས་འགྲོ་གི་འདུག་བ། དེ་བཞིན་གཅིག་གིས་ལད་ཟློས་བྱས། གཉིས་ཀྱིས་ལད་ཟློས་བྱས། གསུམ་གྱིས་ལད་ཟློས་བྱས། ཨ་ནི་གཅིག་གིས་དངུལ་གྱི་མཎྜལ་ཕུལ་ཟེར་ན་གཉིས་པ་དེ་གིས་གསེར་གྱི་མཎྜལ་ཕུལ་དགོས་ཡ་འདྲ་པོ་དེ་ད་མེད་པ་རེད་མ་གཏོགས་གང་འཚམ་ཅིག་ལ་རྡོ་རྗེ་ཕ་ལམ་གྱི་མཎྜལ་ཕུལ་དེ་ག་སོང་གཅིག་གིས་ད་མ་རག་རེད་མ་གཏོགས་རག་རོགས་བྱས་ན་ད་ཡིན་ན་འགྲིག་དང་འགྲིག་གི་ཡོད་རེད། ཡིན་ན་ཡང་འདུ་ཤེས་དེ་ཕྱིན་ཅི་མ་ལོག་པ་ཅིག་དགོས་ཀྱི་ཡོད་རེད། རེད་འདུག་བ། རྒྱུ་མཚན་ཤེས་པ། དད་པ། དང་བ། དང་དོན་ཡིད་ཆེས་ཀྱི་བསམ་བློ་བཏང་། དེ་ནས་གཅིག་གིས་དེ་འདྲ་ཕུལ་དགོས་པའི་རྒྱུ་མཚན་དེ་ག་འདྲ་ཞིག་ཆགས་ཀྱི་འདུག་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་དེ་ད་ལུགས་སྲོལ་ཟེར་ན་མི་འདུག་དེ་རྣམ་གཞག་དེ་ག་འདྲ་ཞིག་ཐོག་ནས་ཡོང་ཤག་དེ་ལ་དགོས་པ་ག་རེ་འདུག་འཇིག་རྟེན་གྱི་ཁམས་ལ་འཇིག་རྟེན་གཅིག་གི་སོ་སོ་གི་ད་བླ་མ་འཇིག་རྟེན་གྱི་ཁམས་ལ་ཡུན་རིང་པོ་བཞུགས་ན་དགོས་པ་ག་རེ་འདུག་ཕན་ཐོགས་ག་རེ་འདུག་དེ་འདྲ་གི་རྒྱུ་མཚན་ཅིག་ཤེས་པའི་ཐོག་ནས་དེ་ནས་སྐུ་གསུང་ཐུགས་རྟེན་ཕུལ་བ་ཡིན་ན་དགོས་པ་ཡོད་རེད། དེ་མ་གཏོགས་ད་ད་ག་ས་གཅིག་གིས་བྱས་ནས་འགྲན་བསྡུར་བྱས་ནས་ཡང་ཅིག་འདུག་བ། ང་ཚོ་འགྲན་བསྡུར་ཡང་དགའ་བོ་ཡོད་རེད་བ། འགྲན་བསྡུར་བྱས་ནས་གཅིག་གིས་གཅིག་ཕུལ་སོང་ན་གཉིས་ཀྱིས་གཉིས་ཕུལ་བ་གསུམ་གསུམ་བྱས། ད་ནི་གང་འཚམ་ཅིག་ལ་འདི་ནས་བྱས་ནས་ས་མ་བརྒལ་བར་དུ་ལས་སང་སླེབས་རོགས་ཡུན་རིང་པོ་ཞེ་པོ་ཅིག་འོ་དེ་འདྲ་རེད། དེ་འདི་ན་སླེབས་པའི་སྐབས་སུ་ངའི་ལག་པ་ཐུག་ཅིག་བྱེད་ཡ་རེད། དེ་ང་ལ་ནི་དེ་རག་གི་མི་འདུག་ག་བ་ཀི་རུ་ཡང་ཧ་གོ་མ་སོང་། ཉི་མ་སྟོབས་ན་ཆེར་དོན་གྱི་ཅོག་ཙེ་སྟོང་པ་སྟོང་རྐྱང་རེད། ཨ་ས་བ་ཆེ་དུང་རེད། འོ་ད་ང་ཚོ་དེ་རེད། ད་སྤྱི་བཏང་གི་བླ་མ་ལ་ཡང་བརྟན་བཞུགས་ཕུལ་ཡ་ཟེར་ནས་རྒྱུ་མཚན་དེ་ཚོ་མཁྱེན་དགོས་འདུག་བ། འོ་ད་ལྟ་ཡུལ་ད་ལྟ་དེ་འཕྲོས་ས་དེ་དེ་ནས་འཕྲོས་པ་རེད། ག་རེ་འཕྲོས་སོང་ཟེར་ན། འོ་དེ་ནས་འཇིག་རྟེན་གྱི་ཁམས་ལ་ཡུན་རིང་པོ་བཞུགས་རོགས་གནང་། ད་མྱ་ངན་ལས་མ་འདའ་རོགས་གྱིས་ཟེར་ཡོད་རེད། ད་དུས་ལ་བབ་ན་ད་མྱ་ངན་འདས་འགྲོ་གི་རེད་བྱེད་ཡ་ཡོད་མ་རེད་བ། ཡིན་ན་ཡང་ད་སོ་སོའི་བསོད་ནམས་ཀྱི་ཚོགས་བསགས་ཡ་དང་དེ་འདྲ་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ད་དད་པ་མོས་གུས་རྒྱུ་མཚན་ཤེས་པའི་ཐོག་ནས་དེ་འདྲ་ཟེར་སྐུལ་མ་བྱས་ན་སྐུལ་མ་བྱེད་ཀྱི་ཡོད་རེད། དེ་རེད། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་བྱས། དེ་ནས་བྱང་ཆུབ་དམ་པ་སངས་རྒྱས་ཀྱི། སྡེ་དང་བཅས་པའི་མདུན་དུ་ནི། སྲོག་ཆགས་ཀུན་ལ་སྨན་ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག་ཟེར་ཆོས་འཁོར་བསྐོར་བར་གསོལ་བ་བཏབ་པ་རེད་འདུག་བ། ད་གཞུང་ན་ག་རེ་སླེབས་ཡོད་རེད་ཟེར་ན་ཆོས་འཁོར་བསྐོར་དགོས་ཡ་དེ་གཉིས་འབྲེལ་བ་ཆེན་པོ་ཡོད་རེད། འཇིག་རྟེན་གྱི་ཁམས་ལ་བླ་མ་རྣམས་སྐྱེས་བུ་དམ་པ་རྣམས་འཇིག་རྟེན་གྱི་ཁམས་ལ་ཡུན་རིང་པོ་བཞུགས་རོགས་གནང་། ད་དཔལ་ལྡན་བླ་མའི་ཞབས་པད་བརྟན་པ་དང་མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་ཟེར་རྟག་པར་འདོན་བསྡད་ཀྱི་ཡོད་རེད་བ། རེད་བ། དེ་འདོན་ཡག་དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་བླ་མ་འཇིག་རྟེན་གྱི་ཁམས་སུ་བཞུགས་ཡག་དེ་སོ་སོ་ལ་ཡ་ཟས་གོས་ནོར་ལོངས་སྤྱོད་ཐོབ་ཡག་ཆེད་དུ་ལ་བཞུགས་རོགས་བྱེད་ཟེར་གྱི་ཡོད་མ་རེད། སོ་སོ་ཕ་མ་སྤུན་ཀྱག་ཐག་ཉེ་བོ་ཡིན་པ་ལ་བརྟེན་ནས་ཡང་བཞུགས་རོགས་བྱེད་ཟེར་གྱི་ཡོད་མ་རེད། དགའ་བོ་ཉེ་བོ་དང་གཅིག་གི་ལུང་ཚན་དང་ཆོས་ཚན་གཅིག་པ་ཡིན་པ་ལ་བརྟེན་ནས་ཟེར་གྱི་ཡོད་མ་རེད། ད་དང་པོ་བླ་མ་དེ་བསྟེན། བླ་མ་དེ་ཡི་མདུན་ནས་གདམས་ངག་ཞུ། དེ་ནས་བླ་མ་དེའི་མདུན་ནས་གདམས་ངག་ཞུས་ནས་གདམས་ངག་དེ་སེམས་ཐོག་ལ་བཞག་གདམས་ངག་ཉམས་ལེན་བྱས། ཉམས་ལེན་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས། ཉམས་ལེན་རྣམ་དག་བྱས་པའི་རྒྱུ་མཚན་ལ་ཉེར་ལེན་ལ་བརྟེན་ནས། ཨ་ནི་གཅིག་གི་ད་ཚེ་འདི་གི་ཆགས་སྡང་གི་བློ་དེ་ཚོ་བྲལ་ཏེ་མར་དམའ་རུ་དམའ་རུ་མར་འགྲོ་རེད་འདུག་བ། ཉོན་མོངས་པའི་གི་རྣམ་རྟོག་རྟོག་ཚོགས་ཕྱིན་ཅི་ལོག་པ། འདུ་ཤེས་དང་ཀུན་རྟོག་ཕྱིན་ཅི་ལོག་པ་དེ་ཚོ་བྲལ་ཏེ་མར་ཉུང་དུ་ཉུང་དུ་འགྲོ་ཡག་དེ་ནས་དད་པ་དང་མོས་གུས། བྱང་ཆུབ་ཀྱི་སེམས། བདག་མེད་པ་རྟོགས་པའི་ཤེས་རབ། ཏིང་ངེ་འཛིན་ལ་སོགས་པ་དང་། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡིན་ན་གཅིག་གི་ལམ་བསྐྱེད་པའི་རིམ་པ་དང་འབྲས་བུ་རྫོགས་པའི་རིམ་པ་ལ་སོགས་པ། མདོར་ན་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་གྱི་ཉམས་ལེན་དེ་ཚོ་དེ་གོང་འཕེལ་གོང་འཕེལ་ཡར་འགྲོ་བ་ཡིན་ན། དེ་ནི་ཉམས་ལེན་དེ་གནད་དུ་སོང་བའི་རྟགས་རེད། དེ་རེད། དེ་ནི་བླ་མ་དེ་བསྟེན་པའི་གི་དགོས་པ་བྱུང་སོང་བ། བླ་མ་བསྟེན་པའི་དགོས་པ་བྱུང་བ་རེད། བླ་མ་དེ་ལ་ཡུན་རིང་ཐུང་ག་ཚོད་ཅིག་བསྟེན་པ་ཡིན་ན་ཡང་དགོས་པ་ཡོད་རེད། དོན་དག་ཡོད་རེད། ག་རེ་ཟེར་ན་བླ་མ་དེ་དང་དེ་བསྟེན་པས་དེ་ཡི་མདུན་ནས་གདམས་ངག་ཞུ། གདམས་ངག་སེམས་ཐོག་ཏུ་བཞག་དེ་ལ་ཡང་སྒྲོ་འདོགས་བཅད། སྒྲོ་འདོགས་བཅད་མཁན་ཅིག་གིས་བཅད་པ་རེད། དེ་ནི་ཆོད་པ་རེད། སྒྲོ་འདོགས་བཅད་མཁན་ཅིག་གིས་བཅད་མ་ཤེས་ན་སྒྲོ་འདོགས་ཆོད་ཀྱི་མ་རེད། འོ་དེ་འདྲའི་དེའི་རྒྱུ་མཚན་ལ་བརྟེན་ཡོང་དུས་དེ་ནི་རྟོག་ཕྱིན་ཅི་ལོག་པའི་གི་ལོག་རྟོག་དེ་ཟད། ཡང་དག་པའི་གི་ཚིག་གི་ལྟ་བ་སྒོམ་པ་སྤྱོད་པ་རྒྱུད་ལ་སྐྱེ་ཡོང་དུས་དེ་ནི་ད་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་ཕན་ཐོགས་ཆེན་པོ་རེད་འདུག་བ། དེ་མིན་ན་ད་ང་ཚོ་མི་མང་པོ་ཞེ་པོ་ཅིག་འཛོམས། ཅིག་མི་500་འདུག་ཟེར། 1000་འདུག 2000་འདུག་ཟེར་དེ་ཅིག་གི་སྙན་གྲགས་ཆེན་པོ་ཅིག་རེད་མ་གཏོགས། ཁོ་རང་ཅིག་གི་དགོས་དོན་ལ་ཕན་པ་ཅིག་དཀའ་ལས་ཁག་པོ་རེད། ད་ང་ཚོ་ཆོས་སྒྲུབ་ཆོས་སྒྲུབ་ཟེར་བའི་སྐབས་སུ་ལ་ཕན་དགོས་ཡོད་རེད། མིང་ཅིག་དང་སྙན་གྲགས་ཅིག་དང་ཐོབ་ཅིག་དང་མངའ་ཐང་ཅིག་དང་གཟི་བརྗིད་ཅིག་དང་ཅིག་འོ་དེ་འདྲ་ཅིག་ལ་ང་ཚོ་ཆོས་ཕན་ཐོགས་གང་ཡང་མི་འདུག་བ། དེ་འདྲ་ཡོད་དུས་ད་དམ་པའི་ཆོས་ཟེར་ཡ་དེ་ཆོས་ཀྱི་འཁོར་ལོ་བསྐོར་ནས་ག་རེ་ཕན་གྱི་ཡོད་རེད་ཟེར་ན། ཆོས་ཀྱི་འཁོར་ལོ་བསྐོར་ནས་ཉམས་སུ་ལེན། ད་ནི་སེམས་རྒྱུད་ལ་ཕན། ད་ནི་དེ་བྱས་པ་ཡིན་ན་ཆོས་ནས་བཤད་པའི་གི་ཕན་ཐོགས་དོན་དག་དེ་ཆ་ཚང་འགྲུབ་ཐུབ་ཀྱི་ཡོད་རེད། དེ་མིན་ན་ད་ཡོང་བར་ཤོག་འགྲུབ་པར་ཤོག་ག་ཚོད་ཡིན་ན་ང་ཚོ་སྨོན་ལམ་གཅིག་གི་ནང་ལ་བསྡད་བསྡད་པ་མ་གཏོགས་སྨོན་ལམ་དེ་འགྲུབ་ཐུབ་ཀྱི་མི་འདུག་བ། དེ་སྨོན་ལམ་དེ་འགྲུབ་ཐུབ་ཡ་ལ་རྒྱལ་བ་སྲས་དང་བཅས་པའི་གི་ཐུགས་རྗེ་དགོས་ཀྱི་ཡོད་རེད་དེ། གཙོ་ཆེ་ཤོས་དེ་སོ་སོ་གི་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་སོ་སོའི་ཉམས་ལེན་རྣམ་དག་ཞིག་བྱས། དེའི་ཐོག་ལ་དེ་ནས་ཅིག་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྗེ་དུས་ལས་ཡོལ་བ་ཡོད་མ་རེད། སོ་སོ་གི་ཉམས་ལེན་ཡང་གནད་དུ་འགྲོ། དེ་ནི་ཆོས་ཉིད་བདེན་པའི་གི་སྟོབས་ཀྱིས་ཡོད་རེད། དེ་གསུམ་དེ་འཛོམས་ཡོང་ན་དེ་ནི་ནུས་པ་ཐོན་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ཡ་དེ་དེ་རེད་ད། འོ་དེ་རེད། ཆོ་འཕྲུལ་ཆེན་པོ་སྒྲ་ཡིས་ནི། སྡུག་བསྔལ་སེམས་ཅན་ཐམས་ཅད། བསྐལ་པ་བྱེ་བ་སོགས། མཆོད་རྟེན་མཛེས་བཞུགས་ཅིག་སོགས་དེ་རེད་ད། འཇིག་རྟེན་ཡུན་རིང་པོ་བཞུགས་རོགས་གྱིས་ཟེར་ཡ་དེ་ད་གཅིག་པ་སླེབས་ཀྱི་འདུག་བ། འོ། མཆོད་རྟེན་མཛེས་བཞུགས་གྱུར་ཅིག་ཅེས། ད་འདི་ནི་འདོད་པའི་འདམ་ལས་ཞི་གྱུར། སྲིད་པའི་སྲེད་པ་རྣམས་ལས། འཆིང་བ་ཀུན་ལས་ཞི་ལ། རྐང་གཉིས་མཆོག་རྣམས་གཤེགས་སུ་གསོལ། སེམས་ཀྱི་དྲི་མར་གྱུར་པ་ལ། སངས་རྒྱས་རྣམས་ཀྱང་སྨོད་མི་མཛད། སེམས་ཅན་རྣམ་པར་བྱང་ཕྱིར། སྲིད་པའི་མཚོ་ལས་སྒྲོལ་བར་ཤོག། རྫོགས་པའི་སངས་རྒྱས་གང་བཞུགས་དེར། གང་དག་འདི་ལྟར་མ་བྱོན་པ། དེ་དག་བྱང་ཆུབ་སྤྱོད་པ་སྤྱོད་གྱུར་ཅིག། ཕ་རོལ་ཕྱིན་དྲུག་རྫོགས་ཡིན། འགྲོ་དྲུག་སེམས་ཅན་ཐར་ཕྱིར་ཤོག། མངོན་ཤེས་དྲུག་པོ་མངོན་བྱས་ནས། བླ་མེད་བྱང་ཆུབ་རེག་གྱུར་ཅིག། ད་སྤྱོད་པ་གཙོ་བོ་སྟོན་པའི་གི་ཐོག་ནས་སྨོན་ལམ་རྒྱག་ཡ་ད་གཅིག། དོན་དམ་པར་གྱི་གནས་ལུགས་གཙོ་བོ་སྟོན་པའི་ཐོག་ནས་སྨོན་ལམ་རྒྱག་ཡ་ལ་སོགས་པའི་གི་ད་ཐེག་པ་ཆེན་པོ་གི་ལམ་གྱི་རིམ་པ་ལ་མང་པོ་ཞིག་འགྲོ་གི་འདུག་བ། འོ་དེ་ཡིན་དུས་ད་དེ་ཚོ་ཐམས་ཅད་ཤེས་ཀྱི་ཡོད་རེད། སངས་རྒྱས་ཐམས་ཅད་ཀྱིས་སེམས་ཅན་རྣམས་ལ་གཟིགས་རོགས་གནང་། སུ་ལ་གཟིགས་དགོས་ཟེར་ན། སྲིད་པའི་གི་འདམ་ལ་ཡང་ཆུད་བསྡད་མཁན་གྱི་འགྲོ་བ་ཐམས་ཅད་ལ་ཡང་གཟིགས་རོགས་གནང་། དེ་ཡིན་དུས་ད་ཐུགས་རྗེ་བསྐུལ་བ་རེད་འདུག་བ། ཐུགས་རྗེ་བསྐུལ་ནས་བདག་སོགས་སེམས་ཅན་ཐམས་ཅད་ལ་ཡང་རྒྱུ་ལས་དང་ཉོན་མོངས་པ་སྤང་ཐུབ་ཡ། སྤང་བ་སྤངས་ནས་ཟད་དགོས་རེད། ཟད་ནས་འབྲས་བུ་ཐོབ་དགོས་ཀྱི་ཡོད་པ་ཡིན་དུས་དེ་ལ་ཐུགས་རྗེ་གཟིགས་རོགས་གནང་ཟེར་དུས་ཐུགས་རྗེ་འདི་བསྐུལ་བྱེད་ཀྱི་ཡོད་རེད། དེ་ནས་སེམས་ཀྱི་དྲི་མར་བགྱིས་པ་ལ། སངས་རྒྱས་རྣམས་ཀྱང་སྨོད་མི་མཛད་ཟེར། སྤྱིར་བཏང་། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད་ཟེར་བ་ལྟ་བུ། ང་ཚོ་དགྲ་དེ་ངོ་མ་དེ་ག་རེ་ཟེར་ན་ཉོན་མོངས་པ་རེད་ཟེར་གྱི་ཡོད་རེད། ད་དེ་རེད་བ། མ་གཏོགས་ཉོན་མོངས་རྒྱུད་ལྡན་གྱི་གང་ཟག་དེ་མ་རེད། དེ་འདྲ་ཡིན་དུས་དགྲ་ངོ་མ་དེ་ཉོན་མོངས་པ་དེ་རེད། འདོད་ཆགས་ཀྱི་ཀུན་རྟོག་ཞེ་སྡང་ཕྲག་དོག་ལ་སོགས་པའི་ཀུན་རྟོག་དེ་རེད། ད་དེ་ལ་སངས་རྒྱས་ཐམས་ཅད་ཀྱིས་སྨོད་ནས་འོ་དེ་སྤང་དགོས་རེད། དེ་སྤང་ཡག་ལ་ད་ཐེག་པ་ཆུང་ངུའི་ལམ་ནས་བཤད་པའི་གི་ཆོས་འདུལ་བ་ནས་བཟུང་སྟེ་ཐེག་པ་ཆེན་པོ་གི་བྱང་ཆུབ་ཀྱི་སེམས་སྒོམ་པ་དང་ལྟ་བ་སྒོམ་པ་སྤྱོད་པ། ཐེག་པ་ཆེན་པོ་གི་ད་ལྟ་བ་སྒོམ་པའི་སྤྱོད་པ་གི་ཉམས་ལེན། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ཡིན་ན་ཡང་རིམ་གཉིས་ཀྱི་རྣལ་འབྱོར་གྱི་ཉམས་ལེན་དེ་ཚོ་ཚང་མ་དེ་ག་པར་འགྲོ་དགོས་རེད་ཟེར་ན། དངོས་དང་བརྒྱུད་ནས་ཉོན་མོངས་དེ་སྤང་བའི་ཐབས་ལ་འགྲོ་གི་ཡོད་རེད། ངས་ཁ་སང་སྔོན་མ་ཞུས་པ་ཡིན་པ། སྤང་བྱ་ལམ་དུ་བྱེད་པ་སོ་སོར་ཡང་། ཉོན་མོངས་རང་མཚན་སྤོང་བ་མཁས་རྣམས་མཐུན་ཟེར། སྡོམ་གསུམ་རྣམ་ངེས་ནང་གསུངས་པ་ནང་ལྟར་གྱི་སྤང་བ་ལམ་བྱེད་དེ་ཉན་ཐོས་ཐེག་པའི་སྐབས་ནས་བཤད་ཀྱི་ཡོད་རེད། བསྒྱུར་བ་ལམ་བྱེད་དེ་ཐེག་པ་ཆེན་པོའི་སྐབས་ནས་བཤད་ཀྱི་ཡོད་རེད། ཤེས་པ་ལམ་བྱེད་དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་བཤད་ཀྱི་ཡོད་རེད། ལམ་དུ་བྱེད་ཚུལ་དེ་མ་འདྲ་བ་མ་འདྲ་བ་རེད་མ་གཏོགས། གང་སྤང་བར་བྱ་རྒྱུ་གི་ཆོས་དེ་གཅིག་མ་གཏོགས་ཡོད་མ་རེད། དེ་ག་རེ་ཟེར་ན་ཉོན་མོངས་དེ་རེད། བདག་ཏུ་འཛིན་པའི་གི་བློ་དེ་རེད་ཟེར་བཤད་ཡོང་དུས། ད་འདི་སྐབས་ལ་ཡ། དཔེར་ན་སེམས་ཀྱི་དྲི་མར་བགྱིས་པ་ལ། སངས་རྒྱས་རྣམས་ཀྱང་སྨོད་མི་མཛད་ཟེར་བའི་སྐབས་སུ་ལ་སེམས་ཅན་ལ་སྨོད་ཀྱི་མ་རེད། འོ་ན་སུ་ལ་སྨོད་ཀྱི་ཡོད་རེད་ཟེར་ན། སྨོད་ས་དེ་ཉོན་མོངས་པ་ལ་སྨོད་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་ཉོན་མོངས་དེ་སྤང་དགོས་ཀྱི་ཡོད་རེད། ཉོན་མོངས་དེ་ཟད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཉོན་མོངས་དེ་སྐྱོན་དང་བཅས་པ་ཡིན་པ་ཤེས་ཡོང་དུས། ད་དེ་སྤོང་སྟངས་ལ་ཐེག་པ་ཆེ་ཆུང་དང་ད་ག་ནང་བཞིན་གྱི་ཅིག་བློ་ཡི་རིམ་པ་གི་ཐོག་ནས་འགྲོ་སྟངས་དེ་མང་པོ་ཡོང་བསྡད་ཡོད་རེད། ད་དང་པོ་ནས་ཉོན་མོངས་རང་བཞིན་མེད་པ་རེད། ཉོན་མོངས་སྟོང་ཉིད་རེད། སྤྲོས་བྲལ་ཟེར་ནས་བཤད་ཀྱི་ཡོད་མ་རེད། ཕྱག་ཆེན་དང་རྫོགས་ཆེན་སྐབས་ནས་བཤད་པ་ལྟ་བུ་གི་ད་ནི་སེམས་ཀྱི་གནས་ལུགས་ཀྱི་ངོ་བོ་ལ་ལྟ་དང་ཉོན་མོངས་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར་ཡ་དེ་ཚོ་བྲལ་ཏེ་དང་པོ་ནས་སླེབས་ཐུབ་ཀྱི་ཡོད་མ་རེད་བ། དང་པོ་ལས་དང་པོ་པ་ལ་ཉོན་མོངས་ཟེར་ཡ་དེ་སྐྱོན་ཡོད་པ། ཉོན་མོངས་མེད་ན་ཡོན་ཏན་ཡོད་པ། ཉོན་མོངས་ཟད་ན་ཡོན་ཏན་ཡོད་པ། ཉོན་མོངས་དང་ལྡན་ན་སྐྱོན་དང་ཉེས་པ་ཡོད་པའི་རྒྱུ་མཚན་དེ་ཤེས་དགོས་ཡོད་རེད། དེ་མ་ཤེས་ན་རྒྱ་ རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པའི་གོ་རིམ་འཁྲུག་འགྲོ་གི་རེད་ལ། གཞན་ལ་ཕན་པ་ཡང་ཡོང་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་སེམས་ཅན་དྲི་མར་གྱུར་པ་ལ། སངས་རྒྱས་རྣམས་ཀྱང་སྨན་མིན་ཏེ། སེམས་ཅན་རྣམས་ལ་བྱམས་བརྩེ་ནི། སྲིད་པའི་མཚོ་ལས་སྒྲོལ་བར་ཤོག། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདས་རྣམས་དེ་དག་དགྱེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱོད་པ་སྤྱོད་གྱུར་ཅིག། ད་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་རྗེས་འཇུག་ཡིན་ཟེར་ཡ་དེ་ཆ་བྱད་ཙམ་ཞིག་ལ་སངས་རྒྱས་ཀྱི་རྗེས་འཇུག་ཟེར་གྱི་ཡོད་མ་རེད། ཆ་ལུགས་ཙམ་བརྗེས་ནས་སངས་རྒྱས་ཀྱི་རྗེས་འཇུག་ཡིན་ཟེར་གྱི་ཡོད་མ་རེད། ཁྱིམ་པའི་རྟགས་སྤངས་ནས་རབ་བྱུང་གི་རྟགས་ལེན་པ་ཙམ་དེ་སངས་རྒྱས་ཀྱི་རྗེས་འཇུག་ཡིན་ཟེར་གྱི་ཡོད་མ་རེད། ད་འོ་ན་ག་རེ་ཟེར་ན། སངས་རྒྱས་ཀྱི་རྗེས་སུ་འཇུག་པ་ཟེར་ཡ་དེ་རྗེས་སུ་འཇུག་ཡ་དེ་ད་ནི་བཅོམ་ལྡན་འདས་ཀྱིས་གཞི་མ་ནོར་བ་ལམ་མ་ནོར་བའི་གི་ཉམས་ལེན་ཞིག་གནང་ཡོད་རེད། འོ་དེ་ང་རང་ཚོ་ལ་ལམ་དུ་བསྟན་བྱས་ནས་ད་ལྟ་ད་གིན་མགོ་ལ་འདུག་གང་པོས་ཞུས་པའི་མདོ་ནང་ལོགས་ལ། གང་པོས་ཞུས་པའི་མདོ་ནང་ལོགས་ལ། ང་ཡི་རྗེས་འཇུག་དེ་རྟགས་དང་ཁ་དོག་ཆ་ལུགས་ཙམ་ཞིག་ནི་རབ་ཏུ་བྱུང་བ་ལ་སྣང་བ་མི་སྣང་ངོ་གསུངས་འདུག་བ། དེ་གསུངས་ཡོད་རེད་ད། བཅོམ་ལྡན་འདས་ཀྱིས་གང་པོས་ཞུས་པའི་མདོ་ནང་ལ་རེད། ང་ཡི་རྗེས་སུ་འཇུག་པ་ཟེར་བའི་སྐབས་སུ་བཅོམ་ལྡན་འདས་ཀྱི་རྗེས་འཇུག་དེས་ཁ་དོག་བསྒྱུར་བ་ཙམ། རྟགས་བསྒྱུར་བ་ཙམ། ཆ་ལུགས་བསྒྱུར་བ་ཙམ་ལ་ང་ཡི་རྗེས་འཇུག་ང་མི་སྣང་ངོ་། འོ་ན་ག་རེ་དགོས་པ་ཟེར་ན། བསླབ་པ་ལ་གཅེས་སྤྲས་བྱས་ནས་ཉམས་ལེན་བྱས་ན། འོ་དེ་ཡི་དངོས་དང་བརྒྱུད་ནས་ཉོན་མོངས་པའི་གི་གཉེན་པོ་ལ་འགྲོ་ཐུབ་ན། འོ་ཆགས་སོགས་ཉོན་མོངས་པའི་གི་བློ་དེ་ཡི་གཉེན་པོ་ལ་འགྲོ་ཐུབ་ན་དེ་ནི་རྗེས་འཇུག་ཡིན་ཟེར་གསུངས་པ་རེད་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་སྟོན་པའི་རྗེས་འཇུག་ཡིན་ཟེར་བའི་སྐབས་སུ་ལ་རྟགས་དང་ཆ་ལུགས་ཁ་དོག་དང་དེ་ཚོ་ཙམ་ཞིག་གལ་ཆེན་པོ་མ་ཡིན་པ་ད་ཉམས་ལེན་གྱི་རིམ་པ་ལ་འགྲོ་གི་ཡོད་རེད། དུས་རྒྱུན་ང་ཚོ་རྟག་པར་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད། ད་ཅིག་དཔེ་ཆ་ལྟ་དགོས་རེད་ཟེར་ཡ་འདྲ་པོ། ཐོས་པ་བྱེད་དགོས་རེད། བསམ་པ་བྱེད་དགོས་རེད། སྒོམ་པ་བྱེད་དགོས་རེད་ཟེར་ནས་ད་བཤད་ཀྱི་ཡོད་རེད། ཉམས་ལེན་བྱེད་ཡག་གི་རིམ་པ་དེ་ལ་ཡང་ཐོས་པའི་ཐོག་ནས་ཉམས་སུ་ལེན་ཚུལ། བསམ་པའི་ཐོག་ནས་ཉམས་སུ་ལེན་ཚུལ། སྒོམ་པའི་ཐོག་ནས་ཉམས་སུ་ལེན་ཚུལ་གསུམ་མ་གཏོགས་ང་ཚོ་ཉམས་སུ་ལེན་ཡག་གི་ཐབས་རིམ་པ་གཞན་པ་ཡོད་མ་རེད། ཐོས་བསམ་སྒོམ་གསུམ་དེ་རྟག་པར་བཤད་བསྡད་ཀྱི་འདུག་བ། ཐོས་པ་བསམ་པ་སྒོམ་པ། ད་དེ་ཡང་གཅིག་གྲོགས་སུ་གཅིག་ཁྱེར་དགོས་ཀྱི་ཡོད་རེད། ཐོས་པ་ལ་བརྟེན་ཐོས་པའི་ཤེས་རབ་ལ་བརྟེན་ནས་བསམ་པའི་ཤེས་རབ་འདྲེན་དགོས་རེད། བསམ་པའི་ཤེས་རབ་ལ་བརྟེན་ནས་སྒོམ་པའི་ཤེས་རབ་འདྲེན་དགོས་ཀྱི་ཡོད་རེད། ཐམས་ཅད་མཁྱེན་པའི་དངོས་རྒྱུ་དེ་སྒོམ་པའི་ཤེས་རབ་དེ་རེད་མ་གཏོགས་ཐོས་བསམ་གྱི་ཤེས་རབ་དེ་མ་རེད། ཐོས་བསམ་གྱི་ཤེས་རབ་དེ་བརྒྱུད་རྒྱུ་ཆགས་ཀྱི་ཡོད་རེད། ད་ཐོས་བསམ་བྱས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 ་ང་ཚོ་སྒོམ་དེ་མ་བྱུང་། ཐོས་བསམ་གྱི་དོན་དེ་སེམས་རྒྱུད་ལ་སྦྱར་མ་ཐུབ་ན་ཨ་ནི་ཅིག་གི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་མི་འདུག་ག། དེ་འདྲ་ཡིན་དུས་ཙམ་པ་སྒོམ་ཟེར་ཡ་དེ་ཅི་ཙམ་ཙོག་ཙོག་བྱས་རྣམ་སྣང་ཆོས་བདུན་བཅའ་བྱས་ནས་བསྡད་བསྡད་པ་དེ་མིག་བཙུམ་མིག་གདངས་དེ་སྒོམ་ཟེར་གྱི་ཡོད་མ་རེད། སྒོམ་ཟེར་ག་རེ་ཟེར་ན་གང་དང་གང་ཐོས་པ། གང་དང་གང་བསམ་པ། གང་དང་གང་ཤེས་པ་དེ་ཁ་ཐུག་ཁ་ཐུག་སེམས་རྒྱུད་ལ་ཡ་ཚུར་སྦྱར་ནས་གོ་བདེ་པོ་བཤད་ན་མ་བྱེད་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་སྤང་དགོས་རེད་ཟེར་ཡ་དེ་དངོས་སུ་ལག་ལེན་ལ་བཀལ་ནས་ཕར་སྤང་ཡ། དེ་སྒྲུབ་དགོས་རེད། དང་དུ་བླང་དགོས་རེད་ཟེར་གསུངས་པ་དེ་དངོས་སུ་ཕར་ཁ་ཐུག་ལ་ཡ་ང་ཚོ་གི་ལག་ལེན་ལ་བཀལ་ནས་སེམས་རྒྱུད་ལ་ཚུར་སྦྱར་ཡ་དེ་ཉམས་ལེན་ཟེར་ཡ་དེ་དེ་ག་རེད། དེ་ལས་ལྷག་པ་ཉམས་ལེན་གང་ཡང་ཡོད་མ་རེད། ད་བརྒྱ་བཤད་བརྒྱུད་བཤད་བྱས་ཅིག་གི་ལག་སྐོར་ལུང་སྐོར་བྱས་ནས་སྐད་ཆ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཡང་རྒྱུད་ཐ་མལ་པ་ལ་ལྷག་སོང་ན་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཆོས་ཟེར་ཡ་དེ་ག་འདྲ་ཞིག་དགོས་ཀྱི་འདུག་ཟེར་ན། འགག་ལ་ཐུག་དུས་ཙམ་པ་ལ་ཏག་ཏག་བྱས་ནས་ཕར་གྲ་སྒྲིག་བྱས་ནས་དེ་གི་ཐོག་ལ་ཕར་འགྲོ་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་ཆོས་དང་གང་ཟག་གཉིས་དེ་ཁ་ཕྱེ་བྱས་ནས་ལྟོ་སྦྱར་མ་ཐུབ་ན་དེ་ནི་ཆོས་དེ་རྩ་བ་ཆེན་པོ་རེད་ཟེར་ན་ཕན་གྱི་མི་འདུག། དེ་འདྲ་ཡིན་དུས་ད་སྟོན་པའི་རྗེས་འཇུག་ཟེར་ཡ་དེ་རྟགས་དང་ཁ་དོག་ཆ་ལུགས་ཙམ་ཞིག་གི་རྗེས་སུ་སོང་བ་མ་ཡིན་པ། བཅོམ་ལྡན་འདས་ཀྱིས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ། བར་དུ་ཨ་ནི་ཅིག་བསྐལ་པ་གྲངས་མེད་ལ་ཚོགས་བསགས་པ། མཐར་མངོན་པར་རྫོགས་པར་སངས་རྒྱས་པའི་གི་བསམ་གྱིས་མི་ཁྱབ་པའི་གི་རྣམ་ཐར། ཚད་མེད་པའི་གི་རྣམ་ཐར་དེ་འདྲ་ཞིག་ཡོད་རེད། ད་དེ་ཚོ་བྲིས་ཏེ་ང་ཚོའི་རྒྱུད་ལ་བསླབ་པར་བྱས་ནས་དེ་ལ་ཡང་ཅིག་གི་སྡུག་རུས་བྱས། ཨུ་ཚུགས་བྱས། དཀའ་ལས་བརྒྱབ། བརྩོན་འགྲུས་བྱས། འོ་ཉིན་མཚན་བསྟུད་མར་ལ་ཡ་ཅིག་གི་རྟགས་དང་ཡོན་ཏན་ཅིག་མ་མཐོང་གི་བར་དུ་ལ་ཡ་ལེ་ལོ་དང་ཕྱི་བཤོལ་དང་སྒྱིད་ལུག་པའི་དབང་དུ་མ་འགྲོ་བ་བྱས་ནས་དེ་ནས་ཅིག་ཁ་ཐུག་ཁ་ཐུག་ལ་ཡ་ཚུར་སྦྱར་ཐུབ་ན་བཅོམ་ལྡན་འདས་ཀྱི་རྗེས་འཇུག་ཟེར་ཡ་དེ་དེ་རེད། དེ་རེད་འདུག་བ། ད་ང་ཚོ་དེ་དཀའ་ངལ་ཆེ་ཤོས་རེད། ང་ཚོ་ཆོས་སྒྲུབ་མཁན་གཅིག་གི་ནང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན་དཔེ་ཆ་ལྟ་ཡ་དེ་ཡོད་མ་རེད། དཔེ་ཆ་ལྟ་ཁོ་ཚང་མས་ལྟ་ཐུབ་ཀྱི་འདུག་བ། ད་གཅིག་ནས་བསམ་བློ་མང་པོ་བཏང་ཡ་དེ་བསམ་བློ་བཏང་ཤེས་ཀྱི་ཡོད་རེད། སྒོམ་རྒྱབ་ཟེར་དུས་ཡ་གཅིག་ཞི་གནས་ཙམ་དང་ལྷག་མཐོང་ཙམ་ནས་སྒོམ་གྱི་ཡོད་རེད། ད་ཡིན་ན་ཡང་ག་རེ་སྒོམ་པ། ག་རེ་ཤེས་པ། ག་རེ་ཧ་གོ་བ། ག་རེ་རྟོགས་པ་དེ་སེམས་རྒྱུད་ལ་ཚུར་སྦྱར་བྱས་ནས་དངོས་སུ་རྒྱུད་བཏུལ་ཐུབ་ཡ་བྱེད་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། ད་ང་ཚོ་ཉམས་ལེན་པ་ལ་དཀའ་ལས་ཁག་ཤོས་དེ་དེ་ཡིན་པ་རེད། ཤེས་བྱ་ཆེན་པོ་ཡོད། མདོ་སྔགས་གསུང་རབ་དགོངས་འགྲེལ་དང་བཅས་པ་བློ་ལ་ཡོད་པ་ཡིན་ན་ཡང་ཕན་ཐོགས་ཡ་ཁག་པོ་ཁག་པོ་དུས་ཚོད་གཅིག་ལ་ཐོག་ལ་སླེབས་པ་ཡིན་ན། ད་དེ་འདྲའི་ཅིག་གལ་ཆེན་པོ་གང་ཡང་རེད་མི་འདུག། ད་ཤེས་བྱ་ཆེན་པོ་དེ་འདྲ་ཞིག་གང་མེད་པ་ཡིན་ན་ཡང་ཅིག་གི་གདམས་ངག་ག་འདྲའི་ཅིག་ཡོད་པ་ཡིན་ན་ཡང་དེ་སེམས་རྒྱུད་ལ་ཡ་ཚུར་སྦྱར་ནས་ཅིག་གི་སྤང་ཟེར་ཡ་དེ་ཕར་ཁ་ཐུག་ལ་སྤང་ཡ། སྒྲུབ་ཟེར་ཡ་དེ་ཚུར་ཁ་ཐུག་ལ་ཚུར་སྒྲུབ་ཡ། དང་དུ་བླང་ཟེར་ཡ་དེ་དང་དུ་བླང་ཡ། དེ་ནས་བཅོམ་ལྡན་འདས་ཀྱིས་འདི་ནང་ལ་ཡ། ནམ་གྱི་སྟོད་དང་ནམ་གྱི་སྨད་ལ་ཡང་མ་ཉལ་ནས་དེ་ནས་སློབ་སྦྱོང་བྱེད་དགོས་རེད་གསུངས་འདུག་བ། ཉམས་ལེན་བྱེད་དགོས་རེད། དེ་ཚོ་དེ་ཡང་སོ་སོ་བསམ་བློ་ཅིག་བཏང་ནས་ད་དུས་ཚོད་འདྲ་བོ་ཅིག་ཡིན་ན་ཡང་ཆུ་ཚོད་24ཡོད་རེད། ཆུ་ཚོད་24ནང་ནས་རབ་བྱུང་ན་ཆུ་ཚོད་17་18ཅིག་སོ་སོ་ཉམས་ལེན་གྱི་ཐོག་ལ་ཕར་བཏང་ཐུབ་དགོས་ཀྱི་ཡོད་རེད། ད་དོན་དག་འདི་ད་དེ་འདྲ་ཅིག་བཏང་མ་ཐུབ་ན་ང་ཚོ་ཉིན་མོ་ནི་མང་ཆེ་བ་དེ་བྱ་བ་གི་ལས་ལ་བྲེལ། འདོད་ཡོན་གྱི་རྣམ་གཡེང་ལ་སོང་། ད་ནི་མཚན་མོ་ནི་གཉིད་དུ་སོང་། ད་དེ་འདྲའི་ཞིག་བྱས་ཡོང་དུས་ཆོས་སྒྲུབ་པའི་གི་ལོང་སྐབས་དེ་ཉུང་ཉུང་རེད་འདུག་བ། དེ་ནས་ཚེ་ལ་ནི་ལོང་ཡོད་མ་རེད། འཆི་བ་ནི་ནམ་ཡོང་ངེས་པ་ཡོད་མ་རེད། ནམ་འཆི་ཆ་མེད་རེད། ཚེ་ལ་ངེས་མེད་རེད། དེ་འདྲའི་བསམ་བློ་བཏང་ཡོང་དུས་ད་སྐྱབས་སུ་མཆིའོ། འགྲུབ་པར་ཤོག་ཡོང་བར་ཤོག་ཟེར་སྨོན་ལམ་ཤ་སྟག་བརྒྱབ་ནས་དུས་ཚོད་གཅིག་ལ་ཕྱིན་པ་ཡིན་ན་དཀའ་ལས་ཁག་པོ་འདུག་བ། དེ་འདྲ་ཡིན་དུས་ད་བཅོམ་ལྡན་འདས་ཀྱི་སྐུ་ཆེན་པོ་ཅིག་བཞེངས། བསོད་ནམས་ཚོགས་བསགས་ཡ་ཆེད་དུ་ལ་ཡ་རྣམ་ཐར་རིང་མོ་བྲིས་པ་དང་། ད་ག་ནང་བཞིན་གྱི་བརྙན་ལ་བཟོ་ཡ་ལ་སོགས་པ་ང་ཚོ་དེང་སང་ཐབས་ལམ་མང་པོ་བཟོ་གི་ཡོད་རེད། ཡག་པོ་རེད། ཐར་པའི་ས་བོན་རྒྱུད་ལ་འཇོག་ཡ་ལ་གཞན་ལ་བསྐུལ་ཡ་དེ་ཞེ་དྲག་གལ་ཆེན་པོ་རེད། རེད་འདུག་བ། གཞན་བསྐུལ་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་དེ་ཙམ་གལ་ཆེན་པོ་མ་རེད། ད་ང་ཚོ་མིག་དཔེ་སྟོན་དགོས་རེད། མིག་དཔེ་སྟོན་ཡ་ལ་གང་ཟག་གང་ཞིག་གིས་བཅོམ་ལྡན་འདས་རྗེས་སུ་འཇུག་པ་པོ། རྗེས་སུ་འཇུག་པ་པོ་ཡིན་ཟེར་བའི་ཁས་བླངས་པའི་གཞུག་གུ་དེ་ལ་དེ་ནི་རྣམ་ཐར་དེ་ཚོ་ཐམས་ཅད་ལ་ཡང་བསླབ་བྱས་ནས། གཞི་མ་ནོར་བ་ལམ་མ་ནོར་བ་ཅིག་གི་ཐོག་ནས་སློབ་སྦྱོང་བྱེད་ཐུབ་ན། ད་ནི་བཅོམ་ལྡན་འདས་ཀྱི་རྗེས་འཇུག་རེད། ད་དེ་གལ་ཆེན་དོན་ཆེན་ཡིན་པ་ཡིན་དུས་ང་ཚོ་དང་ང་དང་ང་འདྲ་བའི་གང་ཟག་ཐམས་ཅད་ལ་དེ་གི་གསལ་བཤད་ཞུས་པ་ཡིན། དེ་ཞུ་དགོས་ཡ་དེ་འཁྲུལ་གཞི་དེ་འདི་ནས་རེད། གང་དག་འདས་དང་མ་བྱོན་པ། དེ་དག་རྗེས་སུ་བདག་བྱང་ཆུབ་སྤྱོད་པ་སྤྱོད་གྱུར་ཅིག་དེ་རེད་འདུག་བ། ངོ་བོ་དེ་རེད། རྫོགས་པའི་སངས་རྒྱས་གང་བཞུགས་དེ་གང་དག་དེ་དག་རྗེས་སུ་བདག་སློབ་ཅིང་ཟེར། རྗེས་སུ་སློབ་ཀྱི་ཡིན་ཟེར་ཡ་དེ་ད་སློབ་སྦྱོང་བྱེད་ཀྱི་ཡིན། ཉམས་ལེན་བྱེད་ཀྱི་ཡིན། སེམས་རྣམ་གཡེང་གི་དབང་དུ་འགྲོ་གི་མེད། དུས་ཚོད་གང་ཐུབ་ལ་ཡང་དངོས་དང་བརྒྱུད་ནས་སོ་སོའི་ཉམས་ལེན་ནང་ལ་ཕར་འགྲོ་ཐུབ་པ་བྱེད་ཀྱི་ཡིན། ད་ག་ཚ་ཁ་སྟོང་པ་བཤད་ནས་གཅིག་རེད་གཉིས་རེད། ད་གཅིག་སྤྲོས་བྲལ་རེད། ཟུང་འཇུག་རེད། མཉམ་ཉིད་རེད། འོད་གསལ་རེད། ཕྱག་རྒྱ་ཆེན་པོ་རེད། རྫོགས་པ་ཆེན་པོ་རེད་ཟེར་ནས་བཤད་བསྡད་པའི་གི་ཕན་གི་མི་འདུག་དེ་རེད་འདུག་བ། མིང་མང་པོ་ཅིག་གི་བེད་སྤྱོད་བཏང་བསྡད་པའི་གི་ཕན་གི་མི་འདུག་མིང་གི་སྙན་གྲགས་ཆེན་པོ་བེད་སྤྱོད་བཏང་བསྡད་པའི་ཕན་གི་མི་འདུག་ད་ལག་ལེན་ལ་ཡང་འགྲོ་ཐུབ་པ་ཅིག་དགོས་ཀྱི་འདུག་ལག་ལེན་ལ་འགྲོ་ཐུབ་ཡ་དེ་སོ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 ་གིས་ཤེས་ཀྱི་རེད་མ་གཏོགས་གང་ཟག་གཞན་གྱིས་ཚོད་ཐིག་གི་མ་རེད། འོ་དེ་རེད། ད་ཇོ་བོ་བཀའ་གདམས་པའི་གི་ཉམས་ལེན་ལྟ་བུ་རེད། གང་ལྟར་གཞན་གྱིས་མི་ལྟ་ས་ལ་ཡང་མངོན་མཚན་ཆུང་ཆུང་དགོས་ཀྱི་རེད། རང་གཅིག་པུ་སྡོད་པའི་སྐབས་སུ་ཉམས་ལེན་དེ་ཆོད་ཆེན་པོ་དགོས་ཀྱི་རེད་ཟེར་ཡ་དེ་ད་བཀའ་གདམས་པའི་ཉམས་ལེན་དེ་རེད་བ། འོ་དེ་འདྲ་ཅིག་གི་ཐོག་ནས་འགྲོ་ཐུབ་ན་སྟོན་པའི་རྗེས་འཇུག་རེད་གསུངས་པ་རེད། ད་འོ་རྗེས་སུ་བྱང་ཆུབ་སྤྱོད་པ་སྤྱོད་གྱུར་ཅིག་ཕ་རོལ་ཕྱིན་དྲུག་རྫོགས་གྱུར་ནས། ལུས་སྲིད་པའི་མཐའ་ཆོད་ཤོག་མངོན་ཤེས་དྲུག་པོ་བླ་མེད་བྱང་ཆུབ་རེག་གྱུར་ཅིག་ཟེར་བའི་སྐབས་སུ་ལ་སྨོན་ལམ་རེད། ད་འདི་ག་རེ་གི་སྨོན་ལམ་རེད་ཟེར་ན། སྤྱོད་པ་གཙོ་བོ་སྟོན་པ་ཕ་རོལ་ཏུ་ཕྱིན་པ་དྲུག་སྡོམ་རྒྱག་ནས་ངས་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་ལེན་བྱས་ནས་སེམས་ཅན་ལ་ཕན་ཐོགས་པར་ཤོག་ཟེར་བའི་སྨོན་ལམ་འདི་རེད། དེའི་བར་དུ། ད་དེའི་རྗེས་མ་དེ་དོན་དམ་པའི་དོན་དམ་བདེན་པ་གཙོ་བོ་སྟོན་པའི་གི་སྨོན་ལམ་རེད། དོན་དམ་དང་འབྲེལ་བའི་སྨོན་ལམ་དེ། ད་ནི་དེ་ལ་ཆོས་ཀྱི་བདག་མེད་དང་པོ་བསྟན། གང་ཟག་བདག་མེད་རྗེས་སུ་བསྟན་གྱི་ཡོད་རེད། དེ་རེད་འདུག་བ། ད་ལྟ་ང་ཚོ་དབུ་མ་འཇུག་པའི་ནང་ལོགས་ལ་ཡང་ད་དང་པོ་ཆོས་ཀྱི་བདག་མེད་སྟོན་གྱི་ཡོད་རེད་བ། མངོན་དུ་གྱུར་པ་མཉམ་གཞག་སེམས་གནས་ཏེ། རྫོགས་པའི་སངས་རྒྱས་ཆོས་ལ་མངོན་གྱུར། དེ་རྟེན་འབྱུང་བ་དེ་ཉིད་མཐོང་བ་སྟེ། ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་ཟེར་དུས་ཆོས་ཀྱི་བདག་མེད་བསྟན། ད་དེ་ནས་མར་ཡོང་། ད་དེ་ནས་མར་ཞུགས་ད་སླེབས་པའི་སྐབས་སུ་ད་རང་གི་ལྟ་ལ་ཆགས་དང་དེ་བཞིན་དུ་ཕྱིན་ཅི་ལོག་ལས་འཁྲུལ་པ་རྟོགས་པ། དེ་བཞིན་འདོད་ཆགས་ཁོང་ཁྲོ་རྣམ་བསལ་ཏེ། རྣམ་དཔྱོད་པ་ནི་མྱུར་དུ་གྲོལ་བར་འགྱུར་ཟེར་བའི་ཆོས་ཀྱི་བདག་མེད་མཇུག་བསྡུ་བྱས། ད་དེ་ནས་ཉོན་མོངས་སྐྱོན་རྣམས་མ་ལུས་རྗེས་སུ་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་ཞིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ཏེ། རྣལ་འབྱོར་པ་ཡིས་བདག་ནི་འགུགས་པར་བྱེད་ཟེར་བའི་གང་ཟག་བདག་འགོག་པ་རེད་བ། འོ་དེ་འདྲ་བྱས་ཡོང་དུས་ད་འདི་སྐབས་ལ་ཡང་དང་པོ་ཆོས་ཀྱི་བདག་གཙོ་བོ་ཤེས་ཀྱི་ཡོད་རེད། ཆོས་ཀྱི་བདག་མེད་སྟོན་དགོས། ཆོས་ཀྱི་བདག་མེད་རྟོགས་དགོས་རེད། ད་དེ་རེ་ཞུ་ནས་ཞུ་མ་དགོས་པ་བྱས། དེ་ལ་ཡིན་དུས་ད། ཆོས་ཀྱི་བདག་མེད་དེ་ལ་མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་སྐྱེས་གནས་མ་སྐྱེས། རྣམ་རིག་མ་སྐྱེས་དངོས་མ་སྐྱེས། སྟོང་པའི་ཆོས་ནི་རྟོགས་པར་ཤོག་ཟེར་བའི་སྐབས་སུ་ལ། དེ་ནས་ཆོས་ཀྱི་བདག་ཞེས་ད་དེ་རེ་རེ་ཞུ་ནས་ཞུ་མ་དགོས་པ་བྱས། དུས་ཚོད་འགག་རོགས་རེད་ཤག་དེ་ནས་གཉིས་པ་དེ་གང་ཟག་བདག་མེད་རེད། སངས་རྒྱས་དྲང་སྲོང་ཆེན་པོ་དང་། སེམས་ཅན་མ་སྐྱེས་སྲོག་མ་སྐྱེས། གང་ཟག་མ་སྐྱེས་སྲོག་མ་སྐྱེས། བདག་མ་མཆིས་པ་ཡི་ཆོས་རྟོགས་ཤོག་བྱས། གང་ཟག་བདག་མེད་བྱས། ད་དེའི་རྗེས་ལ་ཡང་སྡོད་ཡག་གི་ཏག་ཏག་སླེབས་ཀྱི་འདུག་བ། ཁྱེད་རང་ཚོ་དེ་ཡག་སྲིད་ན་འདུག་དེའི་སྨོན་ལམ་ཐུགས་ལ་མེད་མཁན་ཐམས་ཅད་རེད་བ། ད་བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པ། སེམས་ཅན་ཀུན། ད་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ལ་ནང་སོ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 ་དང་འབྲེལ་ནས་སྨོན་ལམ་རྒྱག་པ་རེད། སྦྱིན་པ་དང་འབྲེལ་བའི་སྨོན་ལམ། ཚུལ་ཁྲིམས་དང་འབྲེལ་བའི་སྨོན་ལམ་ཞེས་རྒྱག་ཡོང་དུས་དང་པོ་སྦྱིན་པ་དེ། དེ་ནི་བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པ། སེམས་ཅན་ཀུན་ལ་སྨན་སླད་དུ། སེར་སྣ་མ་མཆིས་སྦྱིན་གཏོང་ཤོག་ཟེར་དུས་སྦྱིན་པའི་སྨོན་ལམ་བྱས། ད་དེ་ནི་དངོས་པོ་དངོས་པོར་མ་མཆིས་པའི་བདག་གི་ལོངས་སྤྱོད་དུ་མ་རེད། དེ་སྐབས་སུ་དངོས་པོ་དངོས་པོར་མ་མཆིས་པའི་བདག་གི་དངོས་པོ་ཐམས་ཅད་སྦྱིན་པའི་ཕ་རོལ་ཕྱིན་དུ་ཤོག་ཟེར་བའི་སྦྱིན་པ་དང་འབྲེལ་བའི་སྨོན་ལམ་བྱས། ད་དེ་ནི་ཚུལ་ཁྲིམས་དེ་ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་དུ་ཤོག་ཟེར་བའི་ཚུལ་ཁྲིམས་དང་འབྲེལ་བའི་སྨོན་ལམ་བྱས། སའམ་ཡང་ན་ཆུའམ་མེ། རླུང་གི་ཁམས་ལྟར་མི་གནས་ཤིང་། བཟོད་པ་ཁྲོ་བ་མེད། བཟོད་པའི་ཕ་རོལ་ཕྱིན་དུ་ཤོག་ཟེར་བའི་བཟོད་པའི་གི་སྨོན་ལམ་བྱས། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བརྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་དུ་ཤོག་ཟེར་དུས་བརྩོན་འགྲུས་དང་འབྲེལ་བའི་སྨོན་ལམ་བྱས། ད་དེ་ནས་སྒྱུ་མ་ལྟ་བུའི་ཏིང་འཛིན། དཔའ་བར་འགྲོ་བའི་ཏིང་འཛིན་དང་། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་དུ་ཤོག་ཟེར་དུས་བསམ་གཏན་དང་འབྲེལ་བའི་སྨོན་ལམ་བྱས། ད་དེ་ནས་ཤེས་རབ་རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དང་ཡང་། རིགས་གསུམ་མངོན་སུམ་སྐྱེ་བ། ཤེས་རབ་ཕ་རོལ་ཕྱིན་དུ་ཤོག་ད་བཤད་ཡོང་དུས་བྱང་ཆུབ་སེམས་དཔའ་གང་ཞིག་གིས་དང་པོ་བྱང་ཆུབ་སེམས་ཀྱི་སྡོམ་པ་ཞུ། དེ་ནས་བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་ནས་བསྐྱེད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། བྱང་ཆུབ་སེམས་དཔའི་གི་བསླབ་པ་ལ་བསླབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། བསླབ་པ་དེ་ག་རེ་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ་དགོས་ཀྱི་ཡོད་རེད་བ། འོ་དེ་ལ་བརྟེན་ནས་ཤེས་རབ་པ་ད་ཕ་རོལ་ཏུ་ཕྱིན་ཟེར་ཚིག་དེ། ཕ་རོལ་ཏུ་ཕྱིན་ཡོང་ལ་ཕ་རོལ་ཚུར་རོལ་གཉིས་ཡོད་རེད། ཚུར་རོལ་དེ་འཁོར་བ་རེད། ཕ་རོལ་མྱང་འདས་རེད། ད་ཚུར་རོལ་ནས་ཕ་རོལ་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་ཡ་ལ་ཐབས་དེ་ཟབ་ཤོས་དེ་ཤེས་རབ་རེད་མ་གཏོགས་ཤེས་རབ་དང་མ་འབྲེལ་བའི་ སྦྱིན་པ་དང་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་དེ་ཚོ་རེད་དེ། སྦྱིན་པ་ཙམ་ཚུལ་ཁྲིམས་ཙམ་བརྩོན་འགྲུས་ཙམ་བསམ་གཏན་ཙམ་ཤེས་རབ་བསམ་གཏན་ཙམ་རེད་མ་གཏོགས་ཕ་རོལ་ཏུ་ཕྱིན་པའི་གྲལ་ལ་འགྲོ་གི་མི་འདུག་བ། ད་དེ་འགྲོ་ཡར་བྱས་པ་ལ་སུས་རྒྱབ་རྟེན་བྱེད་ཀྱི་ཡོད་རེད། གྲོགས་སུས་བྱེད་ཀྱི་ཡོད་རེད་ཟེར་ན་ཤེས་རབ་ཕར་ཕྱིན་དྲུག་དགོས་རེད། དེ་ལ་བརྟེན་ནས་སྦྱིན་པ་གི་སྔོན་དུ་ཚུལ་ཁྲིམས་ཤེས་རབ་འགྲོ་དགོས་པ། དེ་ནས་ཚུལ་ཁྲིམས་ཀྱི་སྔོན་དུ་ཤེས་རབ་འགྲོ་དགོས་པ། ཤེས་རབ་ཀྱི་སྟོབས་ཀྱིས་ཨ་ནི་སྦྱིན་པ་ཡང་ཕར་ཕྱིན་གྱི་གྲལ་ལ་བཙུགས་ཀྱི་ཡོད་རེད། ཤེས་རབ་ཀྱི་སྟོབས་ཀྱིས་ཨ་ནི་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པ་དེ་ཕ་རོལ་ཏུ་ཕྱིན་པ་ལ་བཙུགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤེས་རབ་མེད་ན་ཕ་རོལ་ཏུ་ཕྱིན་པ་ལྔ་དེ་ལ་དབུ་མ་འཇུག་པ་ལས་གསུངས་པ་ནང་བཞིན་གྱི་དེ་ནི་ད་ལྟ་དེ། སྦྱིན་པ་བྱིན་ཀྱང་ལེན་པ་སྟོང་པ་དང་། འཇིག་རྟེན་འདས་པའི་ཕ་རོལ། གསུམ་པོ་དག་ལ་ཆགས་བཅས་གྱུར་པ་ནི། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བཤད་ཡོད་པ། དབུ་མ་འཇུག་པའི་ནང་དེ་བཤད་ཡོང་དུས་སྦྱིན་པ་སྦྱིན་བྱ་ལེན་པོ་སྟོང་པོ་སྟོང་པར་ཤེས་ན་དེ་ནི་འཇིག་རྟེན་ལས་འདས་པའི་ཕ་རོལ་ཕྱིན་པ་རེད། ད་སྦྱིན་པ་དང་སྦྱིན་པ་སྦྱིན་བྱ་ལེན་པ་དེ་ནི་སྟོང་པོ་དེ་ཚོ་ལ་ཆགས་བཅས་གྱུར་ན་ཟེར་ཞེན་ན། དམིགས་པ་དང་བཅས་པའམ་ཞེན་པའི་ཐོག་ནས་བསྒྲུབས་ན་དེ་ལ་འཇིག་རྟེན་པའི་ཕ་རོལ་ཕྱིན་པ་ཟེར་གྱི་རེད་ཟེར་ནས་གསུངས་འདུག་བ། འོ་དེ་འདྲ་རེད། ད་དེ་ཡིན་དུས་ང་ཚོ་ག་རེ་ཐོབ་དགོས་རེད་ཟེར་ན་ཕ་རོལ་ཏུ་ཕྱིན་པ་ཐོབ་དགོས་ཡོད་རེད། ཕ་རོལ་ཏུ་ཕྱིན་པ་ལ་ཕྱིན་བྱེད་དེ་གང་རེད་ཟེར་ན་ཐུན་མོང་མ་ཡིན་པ་དེ་ཤེས་རབ་ཕར་ཕྱིན་རེད། ཤེས་རབ་རེད། ཤེས་རབ་ལ་བརྟེན་ནས་འགྲོ་དགོས་ཡོད་རེད། ད་ཡིན་ན་ཤེས་རབ་དེ་སྔོན་དུ་དང་པོ་དད་པ་འགྲོ་དགོས་ཡོད་རེད། ལས་རྒྱུ་འབྲས་སྲུང་དགོས་ཀྱི་འདུག་སྐྱེ་བ་སྔ་ཕྱི་རེད། ལས་རྒྱུ་འབྲས་རེད། དེ་ཚོ་ང་ཚོ་སྲུང་དགོས་ཀྱི་ཡོད་རེད་བ། དེ་མ་གཏོགས་དང་པོ་ནས་སྟོང་ཉིད་རེད། ཤེས་རབ་རེད། བདག་མེད་རེད། གྲུབ་པ་ཡོད་མ་རེད་ཟེར་བའི་ཕན་གྱི་མི་འདུག་བ། དང་པོ་ང་ཚོ་དེ་ལས་ཕྱིན་ཅི་མ་ལོག་པའི་གི་ལམ་ལ་འཇུག་དགོས་རེད། ཕྱིན་ཅི་མ་ལོག་པའི་ལམ་དེ་དང་པོ་ག་རེ་ཟེར་ན་དེ་ནི་ལས་རྒྱུ་འབྲས་སྲུང་ཡག་བདེན་བཞི་དེ་རེད་འདུག་བ། བདེན་པ་བཞི་ད། ཟག་བཅས་འཁོར་བའི་རྒྱུ་འབྲས་གཉིས། ཟག་མེད་མྱང་འདས་ཀྱི་རྒྱུ་འབྲས་གཉིས་བཤད་ཀྱི་ཡོད་རེད། དེ་ནས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་ཤེས་བདེན་པ། འགོག་པའི་བདེན་པ། ད་དེ་ཚོ་ཁྲིད་ལ་ཡང་ང་ཚོ་བླང་དོར་ཕྱིན་ཅི་མ་ལོག་པར་འགྲོ་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་དེ་བཞིན་ཉིད་ཕྱིར་ཤེས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། འདི་ཉིད་གཙོ་བོ་ཤེས་རབ་སྟེ། དེ་སྔོན་འགྲོ་བ་དད་པ་ཡིན་ཟེར་བཤད་ཡོང་དུས་དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན་ཟེར་བའི་སྐབས་ལ་དད་པ་ཟེར་ཡ་དེ་རྒྱུ་འབྲས་ལ་གཙོ་བོ་གསུང་གི་ཡོད་རེད་བ། རྒྱུ་འབྲས་མ་ནོར་བར་སྒྲུབ་དགོས་ཀྱི་རེད། ད་དེ་བསམ་བློ་བཏང་ཡོང་དུས་ལས་དགེ་བ་སྒྲུབ་དགོས་པ། སྡིག་པ་སྤང་དགོས་པ། དེ་ཚོའི་བླང་དོར་དེ་བདེན་བཞི་གི་ཉམས་ལེན་འགྲོ་གི་ཡོད་རེད། བདེན་བཞིའི་ཉམས་ལེན་ཡག་པོ་མེད་ན་ཉམས་སུ་མ་ལེན་ན་ང་ཚོ་སྐྱབས་འགྲོའི་སྡོམ་པ་ཞུས་ན་ཡང་སྐྱབས་འགྲོའི་སྡོམ་པ་ཐོབ་ཀྱི་ཡོད་མ་རེད་ལ། སྐྱབས་འགྲོའི་ཉམས་ལེན་ཡོང་གི་མ་རེད། སྐྱབས་འགྲོའི་ཉམས་ལེན་རྣམ་དག་ཡོང་མ་ཡོང་ཟེར་ན་དེ་ག་པར་རག་ལས་ཀྱི་ཡོད་རེད་ཟེར་ན་བདེན་བཞིའི་ཉམས་ལེན་རྣམ་དག་སོང་མ་སོང་ལ་རག་ལས་ཀྱི་ཡོད་རེད། དེ་ཚོ་གལ་ཆེན་པོ་རེད། མ་གཏོགས་ཡང་འགའ་ཤས་བསམ་ན་ཡང་བདེན་བཞི་ཟེར་ཡ་དེ་ཁོ་དེ་ག་དཔེ་ཆ་བའི་སྐད་ཆ་རེད་མ་གཏོགས་དེ་ང་ཚོ་ལ་དགོས་ཡ་གང་ལ་ང་ཚོ་ད་སྐྱབས་འགྲོ་རེད་ཟེར་དེ་བསམ་བློ་བཏང་མ་ཤེས་པའི་སྐད་ཆ་རེད། བདེན་བཞི་ཉམས་ལེན་དགོས་ཀྱི་ཡོད་རེད། བདེན་བཞི་ཟག་བཅས་ཀྱི་འཁོར་བའི་རྒྱུ་འབྲས་གཉིས། ཟག་མེད་མྱང་འདས་ཀྱི་རྒྱུ་འབྲས་གཉིས་པོ་དེ་བླང་དོར་དེ་འཇུག་མ་ཤེས་ན་མ་ལོབས་ན་དེ་ནི་སྐྱབས་འགྲོའི་སྡོམ་པ་ཞུས་པ་ཡིན་ན་ཡང་སྐྱབས་འགྲོའི་སྡོམ་པ་རྒྱུད་ལ་ཐོབ་མ་ཐོབ་ལ་ཡང་ཐེ་ཚོམ་རེད། ཐོབ་ན་ཡང་བརྟན་མ་བརྟན་ལ་ཐེ་ཚོམ་མང་པོ་ཡོང་གི་རེད་ཟེར་ད་ཁྲིད་དཔེ་ཆ་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདི་སྐབས་སུ་ཤེས་རབ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། བཅོམ་ལྡན་མགོན་པོ་ཀླུ་སྒྲུབ་ཀྱིས་དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན་ཟེར་བའི་སྐབས་དང་པོ་ལས་རྒྱུ་འབྲས་ཟེར་ཡ་དེ་གལ་ཆེན་པོ་རེད། དེ་གསུང་ཡ་དེ་ཚོ་མ་ནོར་བ་དགོས་ཀྱི་རེད་གསུང་ཡ་དེ་དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག་ཟེར་བའི་སྐབས་སུ་དེ་ནི་གཉིས་པ་དེ་ཤེས་རབ་རྣམ་པར་དག་པ་ལ་བརྟེན་ནས་དེ་དག་ཐམས་ཅད་ལས་འདས་པའི་མཚན་མ་ལས་འདས་པ། མཚན་མ་ལས་འདས་པའི་གི་གནས་ལུགས་དེ་མཐོང་དགོས་ཀྱི་རེད། རེད་འདུག་བ། དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག། ཡང་དག་རིག་ཟེར་དུས་གནས་ལུགས་མཐོང་གི་རེད། འདི་གཉིས་གཙོ་བོ་ག་རེ་ཟེར་ན་ཤེས་རབ་རེད་གསུངས་པ། འདི་གཉིས་གཙོ་བོ་ཤེས་རབ་སྟེ་ཟེར་རེད། ཐམས་ཅད་མཁྱེན་པའི་དངོས་རྒྱུ་དེ་ཤེས་རབ་ལ་བརྟེན་ནས་ཡོང་གི་རེད་མ་གཏོགས་དད་པ་ལ་བརྟེན་ནས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཤེས་རབ་རེད། འདི་གཉིས་གཙོ་བོ་ཤེས་རབ་སྟེ། དེ་སྔོན་འགྲོ་བ་དད་པ་ཡིན་ཟེར་དུས་སྔོན་དུ་ཨ་ནི་ལས་རྒྱུ་འབྲས་གསུང་དགོས། བཅོམ་ལྡན་འདས་ཀྱིས་དང་པོ་སྡུག་བསྔལ་ནི་ཤེས་པར་བྱའོ། ཀུན་འབྱུང་ནི་སྤང་བར་བྱའོ། འགོག་པ་ཐོབ་པར་བྱའོ། དེ་ཐོབ་པ་ལམ་གྱི་བདེན་པ་བསྟན་པར་བྱའོ་གསུངས་འདུག་མ་གཏོགས་དང་པོ་ནས་སྟོང་ཉིད་རེད་གསུངས་མི་འདུག་བ། འོ་དེ་འདྲ་ཡིན་དུས་རྒྱུ་འབྲས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་བཤད་ཡོང་དུས་དང་པོ་དེ་དེ་བཞིན་ཉིད་ཕྱིར་ཆོས་ལ་བརྟེན་དགོས་པ། དེའི་ག་པར་དྲང་དགོས་པ་རེད་ཟེར་ན་འདྲེན་ཡག་དེ་ཨ་ནི་ཐམས་ཅད་མཁྱེན་པ་ལ་འདྲེན་དགོས་ཡོད་དུས་དེ་འདྲེན་ཡག་ལ་ཤེས་རབ་དེ་མེད་དུ་མི་རུང་བ་རེད། འོ་དེ་འདྲ་རེད་འདུག་བ། འོ་དེ་འདྲ་ཡིན་དུས། ཤེས་རབ་དེ་གལ་ཆེན་པོ་རེད་གསུངས་ཡོད་རེད་ད། ཤེས་རབ་ཕ་རོལ་ཕྱིན་ཚུར་ཤོག་ད་སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་ཡང་ང་ཚོ་ཉི་མ་རྟག་པར་སྐད་རྒྱབ་བསྡད་དེ་རེད། སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་ཟེར་གྱིས་འབར་བ། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས་གྱུར་ཅིག་ད་དེ་ཚང་མ་ཐུགས་ལ་ཡོད་ཀྱི་རེད་བསམ་གྱི་འདུག་རྟག་པར་འདོན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་སངས་རྒྱས་ཀུན་གྱིས་བསྔགས་པ་དང་ཟེར་བའི་སྐབས་སུ་ལ་ཆོས་སྐུ་བཤད། ག་རེ་ཟེར་ན། རང་དོན་དུ་ཆོས་སྐུ་ཐོབ་དགོས་ཀྱི་ཡོད་རེད། གཞན་དོན་དུ་གཟུགས་སྐུ་རྣམ་པ་གཉིས་འགྲུབ་ཀྱི་ཡོད་རེད། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་གཉིས་ནི་ཐོབ་པར་ཤོག་ཟེར་མགོན་པོ་ཀླུ་སྒྲུབ་ཀྱིས་སྨོན་ལམ་རྒྱག་ཡོད་རེད་བ། དེ་འདྲ་ཡིན་དུས་ད་བསོད་ནམས་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི་དམ་པ་གཉིས་ཟེར་དུས་དམ་པ་འདི་རང་དོན་དུ་ཆོས་སྐུ་དམ་པ་དང་གཞན་དོན་དུ་གཟུགས་སྐུ་དམ་པ་གསུང་གི་ཡོད་རེད། དེ་འདྲ་ཟེར་ཡོང་དུས་ད་རང་དོན་དུ་ཆོས་སྐུ་དམ་པ་ཐོབ་དགོས་ཀྱི་འདུག་བ། རང་དོན་དུ་ཆོས་སྐུ་དམ་པ་དེ་སངས་རྒྱས་ཀུན་གྱིས་བསྔགས་པ་ཐོབ་བྱ་ངོ་མ་དེ་དེ་རེད། དེ་ལ་ནི་སངས་རྒྱས་ཀུན་གྱིས་བསྔགས་པ་དེ་རང་དོན་དུ་ཆོས་སྐུ་དམ་པ། འོད་དང་ཟེར་བའི་སྐབས་སུ་ལ་གཞན་དོན་དུ་གཟུགས་སྐུ་གཉིས། ད་གཟུགས་སྐུ་གཉིས་པོ་དེ་ཡང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་རེད། རེད་བ། མཚན་བཟང་གིས་སྤྲས་པའི་ལོངས་སྤྱོད་རྫོགས་སྐུ་དང་ད་དེ་ཚོ་བྲིས་ཏེ་སྤྲུལ་སྐུ་དང་གཉིས་པ་དེ་སྤྲུལ་སྐུ། ད་ནི་དང་པོ་ལོངས་སྐུ་བཤད་ཀྱི་འདུག་བ། དེ་འདྲ་ཡིན་དུས་འོད་དང་ཟེར་བའི་སྐབས་སུ་ལ་ད་ནི་མཚན་བཟང་གིས་སྤྲས་པའི་ལོངས་སྐུ་དེ་ཚོ་བཤད་ཀྱི་ཡོད་རེད། དེ་ནི་གཟི་བརྗིད་འབར་བ་ཟེར་བའི་གང་ལ་གང་འདུལ་གྱི་ཐོག་ནས་འགྲོ་བའི་གི་དོན་བྱེད་པའི་སྤྲུལ་པའི་སྐུ་བཤད་ཀྱི་ཡོད་རེད། རེད་འདུག་བ། རྒྱ་མཚོ་ཆུ་སྲིན་གནས་བྱིན་བརླབས། དུས་ལས་ཡོལ་བར་འགྱུར་ཞེས་ཀྱང་། འདུལ་བར་བྱ་བའི་ཚེ་ན་སངས་རྒྱས་དུས་ལས་ཡོལ་མི་མངའ་ཞེས་པའི་གི་མི་མངའ་ཞེས་པའི་ཚིག་འདི་ག་པར་རྒྱག་གི་ཡོད་རེད་ཟེར་ན། ད་ནི་གཞན་དོན་གྱི་གཟུགས་སྐུ་རྣམ་པ་གཉིས་ལ་རྒྱག་གི་ཡོད་རེད། དེར་མ་གཏོགས་ཆོས་སྐུ་ལ་རྒྱག་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་ད་འོད་དང་ལམ་ཟེར་བའི་སྐབས་སུ་ལ་གཞན་དོན་དུ་ལོངས་སྐུ་བཤད། གཟི་བརྗིད་ཟེར་བའི་སྐབས་ལ་གཞན་དོན་དུ་སྤྲུལ་སྐུ་དམ་པ་བཤད། དེ་འདྲ་ཡིན་དུས་ད་རང་དོན་དུ་སངས་རྒྱས་ཀུན་གྱི་ངོ་བོ་ཆོས་སྐུ་ཐོབ་དགོས་ཀྱི་འདུག་དེ་ཐོབ་ནས་ཡང་དེ་ག་ས་ལྷག་སོང་བ་མ་ཡིན་པ་སྟོང་སང་ངེ། དེ་ནི་སྔོན་བྱང་ཆུབ་སེམས་དཔའ་སངས་རྒྱས་རྣམས་ཀྱིས་བྱང་ཆུབ་སེམས་དཔའི་གནས་སྐབས་ལ་ཡང་སྨོན་ལམ་བརྒྱ་ཕྲག་མང་པོ་བཏབ་པ་དེའི་སྨོན་ལམ་འགྲུབ་དགོས་ཀྱི་ཡོད་རེད། ད་སྨོན་ལམ་འགྲུབ་དགོས། སྨོན་ལམ་བཏབ་པས་ཕན་གྱི་མི་འདུག་སྨོན་ལམ་འགྲུབ་དགོས་ཀྱི་འདུག་བ། ད་སྨོན་ལམ་བཏབ་པ་རེད། སྨོན་ལམ་འགྲུབ་པ་ལ་དེ་ནི་གྲོགས་ག་རེ་བྱེད་དགོས་ཟེར་ན་བྱང་ཆུབ་སེམས་དཔའི་གི་སྤྱད་པ་སྤྱོད་དགོས་ཀྱི་ཡོད་རེད། ད་དེ་འོག་ལ་ཡོང་གི་རེད། དེ་འདྲ་ཡིན་དུས་འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས་ཟེར། དེ་འདྲའི་གི་ད་སྐུ་གསུམ་དེ་རང་དོན་དུ་ཆོས་སྐུ་དམ་པ་དང་གཞན་དོན་དུ་གཟུགས་སྐུ་དམ་པ་དེ་འགྲུབ་དགོས་ཀྱི་ཡོད་རེད། འགྲུབ་ཡག་ལ་ད་ནི་བྱང་ཆུབ་སེམས་དཔའི་གི་བརྩོན་འགྲུས་དགོས་ཀྱི་རེད། བརྩོན་འགྲུས་ཟེར་དེ་ག་རེ། ཨ་ནི་བྱང་ཆུབ་དང་པོ་སེམས་བསྐྱེད་ཡག་དེའི་ཤུགས་ལ་ཡང་བསླབ་པ་མཐའ་དག་ལ་བསླབ་ཡག་འོ་དེ་འདྲའི་གི་ཅིག་གི་ལྟ་བ་སྒོམ་པ་སྤྱོད་པ་ཐམས་ཅད་ཚང་མ་མ་ནོར་བར་བསླབ་དགོས་པ་དེ་བྱང་ཆུབ་སེམས་དཔའི་བརྩོན་འགྲུས་རེད། ད་དེ་འདྲ་བྱས་པ་ཡིན་ན་བདག་གི་བསམ་པ་རྫོགས་གྱུར་ཅིག་ཟེར་དུས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྐབས་སུ་ལ་ཡང་ནམ་མཁའི་མཐར་ཐུག་གྱུར་པའི་ཇི་ཙམ་པའི་ཟེར་ནས་གསོལ་བ་བཏབ་པ་ནང་བཞིན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་པར་ཤོག་སེམས་ཅན་ཐམས་ཅད་ཀྱི་དོན་བླ་མེད་སྒྲུབ་ཐུབ་པར་ཤོག་སེམས་ཅན་གྱི་ཐམས་ཅད་ཀྱི་དོན་མཐའ་ཡས་པར་སྒྲུབ་ཐུབ་པར་ཤོག་སེམས་ཅན་ཐམས་ཅད་ཀྱི་དོན་ཚད་མེད་པར་སྒྲུབ་ཐུབ་པར་ཤོག་ཟེར་ནས་སྨོན་ལམ་བཞི་ཡོད་རེད་མདོ་གི་ནང་ལོགས་ལ། དེ་འདྲའི་གི་སྨོན་ལམ་བཞི་པོ་དེ་རྒྱབ་ཡོང་དུས་ད་ནི་དེ་ཐོབ་བྱ་དེ་རང་དོན་དུ་ཆོས་སྐུ་དམ་པ་དང་གཟུགས་སྐུ་དམ་པ་ཐོབ་དགོས་ཀྱི་འདུག་དེ་ཐོབ་ཡག་ལ་བྱང་ཆུབ་སེམས་དཔའི་གི་བརྩོན་འགྲུས་བསྐྱེད། བརྩོན་འགྲུས་བསྐྱེད་ན་བདག་གི་བསམ་པ་རྫོགས་ཐུབ་རེད། ག་འདྲས་སེ་རྫོགས་ཀྱི་རེད་ཟེར་ན་རང་དོན་དུ་ཆོས་སྐུ་མངོན་དུ་བྱས། གཞན་དོན་དུ་གཟུགས་སྐུ་དམ་པ་གཉིས་ཀྱིས་ཇི་སྲིད་འཁོར་བ་མ་སྟོངས་ཀྱི་བར་དུ་འགྲོ་བའི་དོན་ངེས་པ་དང་མ་ངེས་པའི་གི་རྣམ་པ་སྣ་ཚོགས་ཀྱི་ཐོག་ནས་སེམས་ཅན་གྱི་དོན་སྒྲུབ་ཀྱི་རེད། བྱེད་ཀྱི་རེད། དེ་བྱས་ན་ད་ནི་བདག་གི་བསམ་པ་རྫོགས་པ་རེད། ད་དེ་ལས་ལྷག་པ་མ་གཏོགས་དེ་གཞན་བསམ་པ་རྫོགས་ཡ་གང་མི་འདུག་བ། དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་། བྱམས་པ་དྲག་དང་ལྡན་པ་ཡིས། ཕ་རོལ་ཕྱིན་རབ་ས་ཕྱོགས་ཀུན་ལ་རབ་གནས་ཤོག་ཟེར། དེ་ལྟར་ཟེར་ད་ད་ལྟ་གོང་དུ་སྨོན་ལམ་མང་པོ་བརྒྱབ་ཡོད་རེད་བ། སྤྱད་པ་སྤྱོད་བྱས་ནས་ཟེར། སྤྱད་པ་ཟེར་ཚིག་དང་པོ་དེ་ག་རེ་གོ་དགོས་རེད་ཟེར་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ཡོད་རེད། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་དེ་བ་འོ་ས་ག་ད་ཀ་ད་ཅ་འགྲེང་བུ་ཅ་ད་ཅེ་རེད་བ། ཡིན་ན་ཡང་ཚིག་དེ་ཡང་སྦྱར་ཡོང་དུས་དེ་འདྲ་ཞིག་སྦྱར་དགོས་ཡོད་རེད། དེ་ལྟར་སྤྱད་པ་ཟེར་དུས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་སྤྱད་པ་གཅིག་བྱས། ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བསྐྱེད་པ་གཅིག་པུ་གིས་ཕན་གྱི་ཡོད་མ་རེད། ཇི་ལྟར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ལྟར་བསླབ་པ་ལ་སློབ་དགོས་ཀྱི་ཡོད་པ་ཡིན་དུས་གཉིས་པ་དེ་སྤྱོད་པ་ཟེར་ཡ་དེ་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་བརྩམ་པ། བསམ་གཏན་སྒོམ་པ། ཤེས་རབ་ལ་བསླབ་པ་དེ་དེ་ནང་ནས་གཙོ་བོ་ཤེས་རབ་ལ་བསླབ་ནས་ཤེས་རབ་ཀྱི་སྟོབས་ཀྱིས་ནི་སྦྱིན་པ་ཚུལ་ཁྲིམས་ལ་སོགས་པ་ལྷག་མ་དེ་ཚོ་བྲིས་ཏེ་དེ་ནི་ཕ་རོལ་ཏུ་ཕྱིན་པའི་གི་ད་ཡོན་ཏན་གྱི་ནང་ལ་ཕར་ཡན་ལག་གི་ཡིན་ན་འདྲ་ཡོན་ཏན་གྱི་ནང་ལ་ཕར་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟར་སྤྱད་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྤྱད་པ། སྤྱོད་ཟེར་དུས་ཇི་ལྟར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལྟར་དུ་དེ་ནས་ལག་ལེན་ལ་ཡང་བཀལ་ནས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་སོགས་པ་ལ་སྤྱོད་ཡོང་དུས་ལྟ་བ་སྒོམ་པ་སྤྱོད་པ་ཚང་མ་མ་ནོར་བ་ཉམས་ལེན་བྱས་ཏེ་སྤྱོད་པ་སྤྱོད་བྱེད་ཅིང་། ད་དེ་སྤྱད་པ་ནི་བྱམས་པ་དྲག་དང་ལྡན་པ་ཡིས་ཟེར། བྱ་བ་བྱམས་པ། ད་ལྟ་དགེ་སློང་བྱམས་པ་བྱང་ཆུབ་སེམས་དཔའ་བྱམས་པ་དེས་སྔོན་མ་བསྐལ་པ་གྲངས་མེད་པ་སྔོན་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རེད་བ། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ལས་ཀྱི་ནི་རྟག་པར་ཁོ་རང་བྱམས་པ་རང་གི་བྱམས་པའི་ཏིང་ངེ་འཛིན་རང་ལ་བསླབ་བསྡད་པ་རེད། བྱམས་པའི་ཏིང་ངེ་འཛིན་ཁོ་ན་ལ་བསླབ་བསྡད་པ་ཡིན་པའི་སྐབས་སུ་ལ་དེ་ནི་ཁོང་དགེ་སློང་བློ་གྲོས་བརྟན་པ་ཟེར་མཁན་དེ་གྱུར་པ་རེད་བ། དགེ་སློང་བློ་གྲོས་བརྟན་པ་ཟེར་མཁན་དེ་ཁོང་ཆགས་ཡོང་པའི་སྐབས་སུ་དེ་ནི་བྱང་ཆུབ་བྱམས་པའི་གི་བློ་དེ་ཚད་མེད་པ་རྒྱུད་ལ་སྐྱེས་ཡོང་དུས་གྲོང་ཁྱེར་གྱི་སྒོ་ལ་ཡང་ཞབས་བཞག་མ་ཙམ་ཞིག་གིས་དེའི་གྲོང་ཁྱེར་ནང་ལ་ཡོད་བསྡད་པའི་གི་མི་ཐམས་ཅད་ཀྱི་སེམས་ལ་ཡང་བྱམས་པའི་ཏིང་ངེ་འཛིན་སྐྱེས་པ་རེད། ད་དེ་རྣམ་ཐར་ནང་ལ་ཡོད་རེད། བྱམས་པའི་རྣམ་ཐར། འོ་དེ་འདྲ་སྐྱེས་པ་རེད། དེ་སྐྱེས་ཡོང་དུས་ད་བྱམས་པའི་ཏིང་ངེ་འཛིན་ལ་བཀོད་ཐུབ་པ་ཡིན་དུས། ཁོ་རང་ཉམས་ལེན་ཡང་དེ་གནང་གི་ཡོད་རེད་ལ། དེ་ཡི་སྟོབས་ཀྱིས་སེམས་ཅན་གཞན་མང་པོ་གི་རྒྱུད་ལ་ཡང་གྲངས་མེད་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་བྱམས་པའི་གི་ཏིང་ངེ་འཛིན་སྐྱེ་ཐུབ་པ། བྱམས་པའི་གི་ཏིང་ངེ་འཛིན་ལ་བཀོད་ཐུབ་པ་དེ་འདྲ་ཞིག་གི་མཛད་པ་བསམ་གྱིས་མི་ཁྱབ་པ་གནང་པ་ཡིན་དུས་ཁོ་རང་གི་མཚན་ལ་བྱམས་པ་ཐོགས་པ་རེད། དེ་རེད་འདུག་བ། དགེ་སློང་བྱམས་པ། བྱང་ཆུབ་སེམས་དཔའ་བྱམས་པ་ཟེར་འདི་ནང་ལ་བྱང་ཆུབ་སེམས་དཔའི་བྱམས་པ་ཟེར་མང་པོ་བྱམས་པའི་རྣམ་ཐར་ནང་ལ་དེ་འདུག་བ། བྱང་ཆུབ་བྱམས་པ་ཐོབ་པ་རེད། དེ་འདྲ་ཡིན་དུས་བྱམས་པ་གྲགས་དང་ཟེར་ད་བྱམས་པ་གྲགས་དགོས་དེ་རེད་འདུག་བ། བྱམས་པ་ཟེར་གྲགས་པ་རེད། ད་ཁོང་ལ་མཚན་ལ་བྱམས་པ་གྲགས་པ་རེད། འོ་དེ་འདྲ་གི་ད། ཕ་རོལ་ཕྱིན་པ་དྲུག་རྫོགས་ནས། ད་ཁོ་རང་སྤྱིར་བཏང་རྒྱལ་བ་བྱམས་པ་དེ་ཅིག་བསྐལ་པ་གྲངས་མེད་པ་སྔོན་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཕ་རོལ་ཏུ་ཕྱིན་པ་དྲུག་རྫོགས་ནས་མངོན་པར་རྫོགས་པར་སངས་རྒྱས་ཟིན་ན་ཡང་། ད་ནི་གདུལ་བྱ་གཞན་གྱི་དོན་དག་ལ། དེ་ནི་རྣམ་པ་ལ། ས་བཅུ་པོ་ལ་ཟེར་བ། ས་བཅུ་པོ་ཟེར་དུས་ས་བཅུ་པ། ས་བཅུ་པ་ཆོས་ཀྱི་སྤྲིན་གྱི་པོ་ལ། པོ་ཟེར་ན་རྩེ་ལ་ཟེར་ཡོད། ད་དེ་གི་སྟེང་ལ། ས་བཅུ་པའི་གི་པོ་ལའམ་ས་བཅུ་པའི་གི་སྟེང་ལ་རྩེ་ལ། དེ་ནི། ད་ཅིག་གི་སྐྱེ་བ་གཅིག་གིས་ཐོགས་པའི་གི་བྱང་ཆུབ་སེམས་དཔའ་རེད་འདུག་བ། བྱང་ཆུབ་སེམས་དཔའི་གི་སྐུ་ལ་ཡང་བཞུགས་བྱས་ནས། སངས་རྒྱས་ཟིན་པ་ཡིན་ན་ཡང་། འདི་ནས་སྐྱེ་བ་གཅིག་གིས་ཐོགས་པའི་བྱང་ཆུབ་སེམས་དཔའི་གི་སྐུ་ལ་ཡང་བཞུགས་ནས། མ་འོངས་པ་ལ་རྒྱལ་བ་བྱམས་པ། དེ་ནི་རྣམ་འདྲེན་ལྔ་པ་ལ་ཡང་སངས་རྒྱས་ཡ་དེ་བཅོམ་ལྡན་འདས་ཀྱིས་རང་གི་སྐུ་ཡི་ཅོད་པན་དེ་ཨ་ནི་རྒྱལ་བ་བྱམས་པའི་གི་སྐུ་ལ་བཞག་ནས་ཁྱོད་མ་འོངས་པ་ལ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཀྱི་རེད་ཟེར་ནས་རྣམ་འདྲེན་ལྔ་པ་ལ་སངས་རྒྱས་པའི་ལུང་བསྟན་པ་རེད་བ། ད་དེ་འདྲ་ཡོང་ཡ་ལ་དེ་ནི་སངས་རྒྱས་ཀྱི་ཞིང་སྦྱོང་དགོས་ཡ་ད་གཅིག། དེ་ནས་ཞིང་སྦྱང་བ་རེད་བ། དེ་ནས་ཅིག་བྱང་ཆུབ་སེམས་དཔའི་གི་ཐུགས་རྗེ་གི་སྨོན་ལམ་ཐམས་ཅད་འགྲུབ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་རྫོགས་པ་ཟེར་དུས་སྨོན་ལམ་རྫོགས་པ། རྫོགས་སྨིན། དེ་ནས་ཞིང་སྦྱང་བ། རྫོགས་པ། སྨིན་པ། སེམས་ཅན་སྨིན་པ་རེད་འདུག་བ། སེམས་ཅན་སྨིན་པ་དང་གཅིག་སངས་རྒྱས་ཐམས་ཅད་ཀྱི་ཞིང་སྦྱོང་བ་དང་གཉིས། རྫོགས་སྨིན་དེ་ནི་རེད། སངས་རྒྱས་ཐམས་ཅད་ཀྱི་ཞིང་སྦྱོང་བ་བྱས། དེ་ནི་རྫོགས་པ་ཟེར་དུས་སྨོན་ལམ་རྫོགས་པ་རེད་བ། རྫོགས། སྨིན་པ། སེམས་ཅན་ཐམས་ཅད་ཀྱི་དོན་སྨིན་པ། དེ་འདྲ་ཡིན་དུས་རྫོགས་སྨིན་སྦྱང་གསུམ་མཐར་ཕྱིན་པ་བྱས་ནས། རྒྱལ་བ་བྱམས་པས་རྫོགས་སྨིན་སྦྱང་གསུམ་མཐར་ཕྱིན་པ་བྱས་ནས་མ་འོངས་པ་ལ་རྣམ་འདྲེན་ལྔ་པ་ལ་དེ་ནི་སངས་རྒྱས་པ་དཔེ་དེ་ལྟར་དུ་ང་རང་ཚོ་ཡང་དེ་ལྟ་བུ་གི་དེ་ནི་རྒྱལ་བ་བྱམས་པ་ལྟ་བུ་གི་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་པ། རྫོགས་སྨིན་སྦྱང་གསུམ་གྱི་ཐོག་ནས་དེ་ནི་ཅིག་གི་སྨོན་ལམ་དང་འཕྲིན་ལས་མཐའ་ཡས་པ་ཐབས་དག་འགྲུབ་པར་བྱས་ནས་དེ་ནི་མ་འོངས་པ་ལ་སངས་རྒྱས་པར་ཤོག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་པར་ཤོག་ད་དེ་ཚིག་རྡོག་རྡོག་དོན་དག་འགྲེལ་བཤད་འདི་མདོར་བསྡུས་དེ་དེ་འདྲ་ཡིན། དེ་ཐམས་ཅད་ཀྱི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཐམས་ཅད་ཟེར་ན་ད་ལས་དེ་གི་དུས་རྒྱུན་ང་ཚོ་སྨོན་ལམ་གསུང་བསྡད་མཁན་ཚོ་རེད། འོ་དེ་གལ་ཆེན་པོ་རེད། ཀུན་དགའ་བོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པས། འོ་ན་སུ་ད་ག་བཞག་ན་དེ་རིང་ས་བཅུ་པོ་ལ་རབ་ཏུ་གནས། འོ་དེ་བྱས་ཚར། ཀུན་དགའ་བོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་གང་ལ།